ད་རྡོ་རྗེ་གནས་བདུན་གྱི་ནང་ནས་བསམ་གྱིས་ཆུའི་ཁམས་གསུམ་པ་གོང་དུ་སོང་ནས། དེ་ནས་བཞི་པ་བྱང་ཆུབ། བྱང་ཆུབ་བཤད་པའི་སྐབས། ད་བྱང་ཆུབ་དེ་ལ་ཡང་སྡོམ་ཚིག་གི་སྒོ་ནས་མདོར་བསྟན། སོ་སོ་རང་བཞིན་རྒྱས་པར་བཤད་པ་རྣམ་པ་གཉིས་ཡོད་པ་ལས་དང་པོ་གོང་དུ་སོང་ནས། གཉིས་པ་བཤད་པ་རེད། ཡང་གཉིས་པ་དེ་ལ་ཡང་། སྡོམ་ཚིག་གི་ནང་ནས་ངོ་བོ་རྒྱུ་དང་འབྲས་བུ་དང་ལས་དང་ལྡན་ལ་འཇུག་པ་དང་། དེ་དག་བསམ་མི་ཁྱབ་ཉིད་ཕྱིར། སངས་རྒྱས་ས་ནི་མཉམ་པར་བཞག་ཅེས་བྱ་བ། རྣམ་པ་བརྒྱད་ཡོད་རེད་བ། སྡོམ་ཚིག་སྒོ་ནས་ཁམས་དེ་ལ་དོན་དག་རྣམ་པ་བརྒྱད་ཀྱི་སྒོ་ནས་བཤད། ངོ་བོའི་དོན་བཤད་པ། རྒྱུའི་དོན་བཤད་པ། འབྲས་བུའི་དོན་བཤད་པ། ལས་ཀྱི་དོན་བཤད་པ། ལྡན་པའི་དོན་བཤད་པ། འཇུག་པའི་དོན་བཤད་པ། དེ་དག་གི་དོན་བཤད་པ། བསམ་གྱིས་མི་ཁྱབ་པའི་དོན་བཤད་པ་ཟེར། དེ་ཚོ་སྡོམ་ཚིག་དེ་ཚོ་དེ་འདྲ་བྱས་ནས་མར་བློ་ལ་བཟུང་དགོས་ཀྱི་རེད། བཞག་དུས། དེ་ནས་བརྒྱད་ཡོད་པ་གི་ནང་ནས་ད་ས་བཅད་ཀྱིས་བསྟན་པ་ལྟར་དུ་བྱས་པ་ཡིན་ན། ངོ་བོ་དང་རྒྱུ་གཉིས་དེ་གཅིག་བསྟན། དེ་མཉམ་དུ་ཁ་ཚང་ད་ས་བཅད་གཅིག་གིས་བསྡུས་ནས་བཤད་ཟིན་པ་དེ་རེད། ངོ་བོ་དང་རྒྱུ་ཡི་དོན་ཟེར་ཏེ། ད་དེ་རེད། འབྲས་བུ་གི་དོན་ཟེར་གྱི་དེ་ཡིན་པ་རེད། འབྲས་བུ་གི་དོན། ད་འབྲས་བུ་གི་དོན་དེ་ལ་ཡང་དོན་བཤད་པ་ལ་ཡང་། ཡང་མདོར་བསྟན་རྒྱས་བཤད་གཉིས་རེད། དང་པོ་མདོར་བསྟན་པ་ནི། འོ་དེ་རེད། ད་དེ་རེད། དེ་འབྲས་བུ་གི་དོན་བཤད་པ་དེ་ལ་མདོར་བསྟན་རྒྱས་བཤད་གཉིས་རེད། ད་འབྲས་བུ་ཟེར་གྱི་དེ་ག་རེ་རེད་ཟེར་ན། བྱང་ཆུབ་ལ་ཡོད་པའི་གི་བྲལ་བའི་གི་འབྲས་བུ་ཟེར་གྱི་རེད། འབྲས་བུ་ཟེར་གྱི་དེ། ད་བྱང་ཆུབ་ཀྱི་འབྲས་བུ་ཟེར་དུས་བྱང་ཆུབ་ལ་ཡོད་པའི་གི་དེ་ནི་བྲལ་བའི་གི་འབྲས་བུ། ད་ལྟ་འདི་གོང་དུ་བྲལ་བ་ཟེར་གྱི་དེ་ལ། སྡོམ་ཚིག་གི་སྐབས་སུ་འབྲས་བུ་དེ་བཞག་དགོས་ཀྱི་རེད་ཟེར་བ། འབྲས་བུ་དེ་བྲལ་བའི་གི་འབྲས་བུ་ཟེར་ན། ཉོན་མོངས་པ་བྲལ་བའི་གི། ཉོན་མོངས་པ་ཟེར་ན་ད་སྒྲིབ་པ་གཉིས། ཉོན་མོངས་པའི་སྒྲིབ་པའི་བྲལ་བའི་གི་བྲལ་ཆ། ཤེས་བྱ་སྒྲིབ་པ་བྲལ་བའི་གི་བྲལ་ཆ། དེ་གཉིས་དེ་བཤད་དགོས་རེད། གང་ལྟར་དེ་འབྲས་བུ་ཟེར་གྱི་དེ། འབྲས་བུ་དེ་བྲལ་བ་ཟེར་ན་བྱ་འོང་དུས། བྱང་ཆུབ་དེ་ལ་ཉོན་མོངས་པའི་གི་སྒྲིབ་པའི་གི་བྲལ་ཟིན་པ་རེད། ཤེས་བྱའི་སྒྲིབ་པའི་གི་དེ་ནི་རྩ་བ་དང་བཅས་པ་བྲལ་ཟིན་པ་རེད་ཟེར། འོ་དེ་གཉིས་བཤད་དགོས་རེད། བྲལ་བ་ཟེར་གྱི་རེད། དེ་ཡིན་དུས་ད་དེ་མདོར་བསྟན་པ་ལ་རང་བཞིན་གྱིས་ནི་མ་གྲུབ་མ་རེད། དྲི་མེད་ཆུ་ལྡན། དྲི་མེད་ཆུ་ལྡན་རིགས་བརྒྱའི་པདྨས་ཁེངས་པའི་མཚོ་བཞིན་དང་། སྒྲ་གཅན་ཁ་ནས་ཐར་བའི་ཉ་བ་ཟླ་བ་ལྟ་བུ་དང་། སྤྲིན་ཚོགས་ཉོན་མོངས་དག་ལས་གྲོལ་བའི་ཉི་མ་ལྟ་བུ་ནི། དྲི་མེད་ཡོན་ཏན་ལྡན་ཕྱིར་འོད་ཟེར་སྣང་མཛད་དེ་ཉིད་དོ་ཞེས་བྱ་བ་འདི་གི་མདོར་བསྟན་པ་ཞིག་མ་རེད། བྲལ་བ་གཉིས་ཀྱི་ནང་ནས། ད་མདོར་བསྟན་དེ་ལ་ཡང་། བྲལ་བ་གཉིས་དེ་ལ་ཉོན་མོངས་པའི་གི་བྲལ་བའི་གི་བྲལ་བ་དང་ཤེས་བྱ་སྒྲིབ་པའི་གི་བྲལ་བའི་བྲལ་བ་གཉིས་ཡོད་རེད་ཟེར་བ། བྲལ་བ་གཉིས། དེའི་ནང་དུ་དང་པོ་ཉོན་མོངས་པ་ལས་བྲལ་བའི་གི་བྲལ་བའི་འབྲས་བུ། བྲལ་འབྲས་བཤད་དགོས། ཉོན་མོངས་པའི་བྲལ་བའི་གི་བྲལ་བའི་འབྲས་བུ་ཟེར་ན། ཉོན་མོངས་པ་ཟེར་ན་ད་འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་ལྟ་བ་ལ་སོགས་པ་དེ་ཚོ་བཤད་དགོས་རེད། དེའི་ནང་ནས་ཉོན་མོངས་པ་གི་རྩ་བ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་རེད། རྩ་བ་གསུམ་ཟེར་གྱི་དེ་རེད། ད་འདོད་ཆགས་ཞེ་སྡང་གཏི་མུག་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་རྩ་བ་གསུམ། ད་ཉོན་མོངས་པ་རྩ་བ་གསུམ་ལ་བརྟེན་ནས་ཀྱི་དེ་ནི་ཉོན་མོངས་པ་84000་ལ་སོགས་པ་རིམ་པས་བཞིན་དུ་དེ་ནི་འཁྲུལ་ནས་མང་པོ་ཅིག་རྩ་ཉོན་དང་ཉེ་ཉོན་མང་པོ་འབྱུང་གི་ཡོད་རེད། དེ་འདྲ་བྱེད་དུས་ད་འདི་རྩ་བ་གསུམ་བྲལ་བའི་གི་བྲལ་བ་བསྟན་ན། ཉོན་མོངས་པའི་རྩ་བ་བྲལ་ན། དེ་ནི་གཞན་ཐམས་ཅད་དེ་དེའི་ནང་དུ་འདུས་ཀྱི་ཡོད་རེད། འདོད་ཆགས་བྲལ་བ་ཡིན་ན་འདོད་ཆགས་ཀྱི་ཁོངས་སུ་གཏོགས་པའི་ཉོན་མོངས་པ་ཐམས་ཅད་དང་བྲལ་བ། ཞེ་སྡང་རྩ་བ་དང་བཅས་པའི་བྲལ་ན་ཞེ་སྡང་ཁོངས་སུ་གཏོགས་པའི་གི་ཉོན་མོངས་པ་ག་ཚོད་ཡོད་ན་ཚང་མ་བྲལ་བ། གཏི་མུག་དང་བྲལ་བ་ཡིན་ན་གཏི་མུག་པའི་གི་ཁོངས་སུ་གཏོགས་པའི་གི་ཉོན་མོངས་པའི་ཐམས་ཅད་ཀྱི་བྲལ་བ། འོ་དེ་འདྲ་བསྟན་ཐུབ་པ། དེ་ཡིན་དུས་དོན་དག་ད་ཉོན་མོངས་པ་84000་རེ་རེ་རེ་བཞིན་དུ་བྲལ་བའི་གི་བྲལ་བ་དེ་ཡོད་རེད་དེ་ཤེས་ཐུབ་ཀྱི་མ་རེད། དེ་ཤེས་མི་ཐུབ་པ་ཡིན་དུས། བྲལ་བའི་གི་བྲལ་བའི་ཡོན་ཏན་དེ་དག་ཡོད་པ་རེད། ཡོད་རེད་དེ་ཤེས་མི་ཐུབ་དུས་ཉོན་མོངས་པ་རྩ་བ་གསུམ་ཁོངས་སུ་འདུས་ནས། ཨ་ནི་ཉོན་སྒྲིབ་བྲལ་བའི་བྲལ་བ་དེ་ལ་གསུམ་ཡོད་རེད། ཚུར་བསྡུས་ན་འདོད་ཆགས་བྲལ་བའི་བྲལ་བ། ཞེ་སྡང་བྲལ་བའི་བྲལ་བ། གཏི་མུག་བྲལ་བའི་གི་བྲལ་བ་རྣམ་པ་གསུམ་ཡོད་རེད་ཟེར་བ་དེ་བཤད་གི་ཡོད། ད་དང་པོ་འདོད་ཆགས་བྲལ་བའི་གི་བྲལ་བ་ཟེར་གྱི་དེ་ག་འདྲ་ཡོད་རེད་ཟེར་ན་འདི་བཤད། དྲི་མེད་ཆུ་ལྡན་རིགས་བརྒྱའི་པདྨས་ཁེངས་པའི་མཚོ་བཞི་དང་ཟེར་འདུག་འདི་དཔེའི་སྒོ་ནས་བཤད་གི། དྲི་མེད་ཆུ་ལྡན་ཟེར་ན་མཚོ་ཡག་པོ་ཅིག་མཚོ་གི་ནང་དུ་དྲི་མ་རྩ་ནས་མེད་པ། མཚོ་རྙོག་པ་འདྲ་བོ་དེ་འདྲའི་གི་བཙོག་པ་མ་ཡིན་པ། མཚོ་དཔེ་ཆུ་དྭངས་མ་ཞིག་ཆུ་དྭངས་མ་གི་ནང་དུ་མར་བལྟས་པ་ཡིན་ན་ཡར་གཟུགས་བརྙན་ཤར་བ་གི་དེ་འདྲའི་གི་ཆུ་གཙང་མ་ཡོད་རེད་བ། དེ་འདྲའི་དྲི་མ་མེད་པའི་གི་ཆུ་དང་ལྡན་པའི་གི་ནང་དུ། དྲི་མེད་ཆུ་ལྡན་གི་ནང་དུ། རིགས་བརྒྱའི་ཟེར་ན་རིམ་པ་བཞིན་དུ་དེའི་ནང་དུ་མེ་ཏོག་པདྨའི་གི་མཚོ་གི་ནང་དུ་མེ་ཏོག་པདྨ་བཤད་ནི་རེད་བ། མེ་ཏོག་པདྨའི་གི་ནང་དུ་སྐྱེ། མཚོ་གི་ནང་དུ་མེ་ཏོག་པདྨའི་གི་ཁམས་ནི་བསྡད་པ་ནང་བཞིན་གྱི་རེད། ད་དོན་དག་འདོད་ཆགས་དང་བྲལ་བའི་གི་བྲལ་བ་དེ་མདོ་བསྟན་དེ་དེ་བཤད་གི་རེད། ཆུ་ཡི་ནང་དུ་ཆུ་གཙང་མ། ཆུ་གཙང་མ། ཆུ་རྙོག་མ་གཏན་ནས་མ་ཡིན་པ། ཆུ་ཤིན་ཏུ་དྭངས་མ། འོ་དེ་འདྲའི་ཅིག་གི་ནང་དུ་མེ་ཏོག་པདྨའི་དྲི་མ་མ་གོས་པའི་གི་མེ་ཏོག་པདྨ་རྐྱང་རྐྱང་སྐྱེས་བསྡད་ས་གི་མཚོ་ཞིག་ཡོད་ན། ད་དཔེ་དེ་འདྲ་ཅིག་རེད་ཟེར། འོ་མདོ་བསྟན་གྱི་རེད། འདོད་ཆགས་དང་བྲལ་བའི་བྲལ་བ་ཟེར་གྱི་དེ་དེ་འདྲ་ཅིག་རེད། སངས་རྒྱས་ཀྱི་ས་ལ་ཡོད་པ། བྱང་ཆུབ་ལ་ཡོད་པའི་གི་འདོད་ཆགས་དང་བྲལ་བའི་བྲལ་བ་གི་འབྲས་བུ་ཟེར་གྱི་དེ་དེ་འདྲ་ཅིག་རེད་ཟེར་གི། སྒྲ་གཅན་ཁ་ནས་ཐར་བའི་ཟླ་བ་ཉ་བ་ལྟ་བུ་དང་ཟེར་དུས་ཞེ་སྡང་དང་བྲལ་བའི་བྲལ་བ་ཟེར་གྱི་དེ་ག་འདྲ་ཅིག་ཡོད་རེད་ཟེར་ན། སྒྲ་གཅན་ཟེར་ན། ད་ལྟ་ཟླ་བ། ཟླ་བ་དེ་ཚེས་པ་15་ཉིན་པོ་གི་གཟའ་ཡི་སྐབས་ཀྱི་ཟིན་འགྲོ་གི་འདུག་བ། དམར་པོ། དམར་པོ་ཆགས་འགྲོ་གི་འདུག་བ། ཉི་མ་ཟླ་བ་གཟའ་ཡིས་འཛིན་ཟེར། གཟའ་འཛིན་ཟེར་དུས་ཟླ་བ་གཟའ་གིས་འཛིན་འགྲོ་མཁན་དེ་གཟའ་སྒྲ་གཅན་ཟེར་གྱི་དེ་གི་ཁ་གིས་ཟ་འགྲོ་གི་ཡོད་རེད། གཟའ་སྒྲ་གཅན་ཟེར་གྱི་དེ་གི་ཁ་ནང་མར་བཅུག་ནས་དེ་ནས་ཁ་གི་ནང་ནས་སྐད་མར་ཐོན་གི་ཡོད་རེད་ཟེར་ནས་བཤད་ཡ་ཡོད་རེད། ད་རིག་བྱེད་ཀྱི་གཏམ་རྒྱུད་ནང་། ཨོ། དེ་ལྟར་དུ་ཟེར། ད་དཔེར་ན་ཟླ་བ་དེ་དང་པོ་གི་ཟ་ནས་དམར་པོ་ཆགས་ནས་དེ་ནས་སྐད་ནང་མར་ཐོན་ནས་ཚེས་པ་15་གི་ཟླ་བ་དེ་སྒྲ་གཅན་གྱི་ཁ་ལས་ཐར་བའི་གི་ཟླ་བ་དེ་དེ་ནས་ཉ་གང་བ་ཅིག་ཉ་གང་བ་ཟེར་ན་དཔེ་དེ་ཚང་མ་གསོན་པོ་ཟླ་བ་ཆ་ཚང་ཡོད་རེད་བ། གོ་གོ་ཅིག་ནི་ཆ་མ་ཚང་བ་རྩ་ནས་མ་ཡིན་པ་ཚང་མ་ཆ་ཚང་བ་ལྟ་བུ་ཅིག་ཡོད་རེད་བ། དེ་ནི་ཟླ་བ་དེ་གསལ་པོ་ཡོད་རེད། ཟླ་བ་དེ་ལ་ཨ་ནི་ཁོ་གནོད་པ་བྱེད་མཁན་སྒྲ་གཅན་མེད་པའི་གི་གནས་སྐབས། སྒྲ་གཅན་ལས་གྲོལ་བའི་གི་གནས་སྐབས། འོ་དེ་འདྲ་བོ་གི་ལྟ་བུ་ཅིག་ཡོད་རེད་ཟེར་གི་རེད། སྒྲ་གཅན་ཁ་ནས་ཐར་བའི་ཟླ་བ་ཉ་བ་ལྟ་བུ་དང་། འདིའི་དཔེའི་སྒོ་ནས་མདོ་བསྟན་པ་རེད། ཞེ་སྡང་དེ་སྒྲ་གཅན་ལྟ་བུ་བྱས། ཞེ་སྡང་ཁོ་རང་གཟའ་སྒྲ་གཅན་ཟེར་གྱི་ལྟ་བུ་བྱས། ཨ་ནི་དེ་ལས་གྲོལ་བ་ཟེར་ན་ཞེ་སྡང་ལས་གྲོལ་བ། ཞེ་སྡང་སྤངས་ཟིན་པའི་གི་བྲལ་བའི་འབྲས་བུ་དེ། ཨ་ནི་སྒྲ་གཅན་ལས་གྲོལ་བའི་གི་ཟླ་བ་ཉ་གང་བ་ལྟ་བུ། ཉ་གང་བ་ཟེར་ན་ཟླ་བ་ཚང་མ་གསོན་པོ་ཡིན་པ་ལྟ་བུ། དེ་འདྲ་ཅིག་ཡོད་རེད། སངས་རྒྱས་ཀྱི་ས་ལ་ཡོད་པའི་གི་ཞེ་སྡང་གྲོལ་བའི་གི་ཞེ་སྡང་དང་བྲལ་བའི་བྲལ་འབྲས་དེ། ཞེ་སྡང་དང་བྲལ་བའི་བྲལ་འབྲས་དེ། འོ་དེ་རེད། དེ་ནས་སྤྲིན་ཚོགས་ཉོན་མོངས་དག་ལས་གྲོལ་བའི་ཉི་མ་ལྟ་བུ། ད་གཏི་མུག་དང་བྲལ་བའི་བྲལ་བ་དེ་ག་རེ་རེད་ཟེར་ན། ཉི་མ་ལྟ་བུ་ཞིག་ཡོད་རེད་ཟེར་རེད། ད་ཉི་མ་དེ་ཡང་སྤྲིན་པ་མེད་མཁན། ནམ་མཁའ་ཁ་གི་སྤྲིན་པ་ཡོད་ན་ཡང་ཉི་མ་སྒྲིབ་བསྡད་ཀྱི་ཡོད་རེད། ད་སྤྲིན་ཚོགས་ཀྱི་ཉོན་མོངས་ལས་གྲོལ་བའི་གི། དེ་ནས་ནམ་མཁའ་ཁ་ལ་སྤྲིན་པ་གཏན་ནས་མེད་པ། ད་ཉི་མ་སྟོན་ཁ་འདྲ་བོ་ཡིན་ན་ཤིན་ཏུ་ཉི་མའི་གི་འོད་ཟེར་གསལ་པོ་ཡོང་གི་ཡོད་རེད། ཟླ་བ་འོད་ཟེར་དེ་ཚོ་ནམ་མཁའ་ཁ་ལ་རྡུལ་དང་ཁུག་རྣ་དེ་ཚོ་མེད་གཙང་མ་ཆགས་དུས། དེ་ནས་ཉི་མའི་གི་འོད་ཟེར་དེ་ས་ལ་ཆ་ཚང་ཅིག་ཕོག་ཐུབ་ཀྱི་རེད། དེ་འདྲའི་ནང་བཞིན་གྱི། གཏི་མུག་དང་བྲལ་བའི་གི་སངས་རྒྱས་ཀྱི་ས་ལ་ཡོད་པའི་བྲལ་བའི་འབྲས་བུ་དེ་ག་འདྲ་ཡོད་རེད་ཟེར་ན། དཔེར་ན། ནམ་མཁའ་ཁ་ལ་སྤྲིན་པ་མེད་པའི་སྐབས་སུ་ཉི་མའི་འོད་ཟེར་དེ་ས་གཞི་ལ་ག་འདྲས་ཕོག་གི་འདུག་འོ་དེའི་ནང་བཞིན་གྱི་ཨ་ནི་བྲལ་བའི་གི་འབྲས་བུ་དེ་དེ་འདྲས་ཅིག་རེད། བྱང་ཆུབ་ལ་ཡོད་པའི་གི་གཏི་མུག་བྲལ་བའི་གི་བྲལ་འབྲས། དྲི་མེད་ཡོན་ཏན་ལྡན་ཕྱིར་འོད་ཟེར་སྣང་ལྡན་དེ་ཉིད་དོ་ཞེས་བྱ་བ། ད་དེ་ད་ལྟ་དྲི་མ་མེད་པའི་ཡོན་ཏན་དང་ལྡན་པའི་ཕྱིར་ན། སངས་རྒྱས་ཀྱི་ས་ལ་ཡོད་པའི་གི་བྲལ་བའི་བྲལ་ཆ་དེ་ཚོ་དྲི་མ་མེད་པའི་ཉོན་མོངས་པའི་དྲི་མ་མེད་པའི་ཡོན་ཏན་དང་ལྡན་པའི་ཕྱིར་ན། འོད་ཟེར་སྣང་བ་དང་ལྡན་པ་དེ་ཉིད་དོ། དཔེར་ན་ནམ་མཁའ་ཁ་ལ་སྤྲིན་པ་མེད་ན། སྤྲིན་པའི་གི་ལ་སོགས་པའི་གི་སྒྲིབ་མཁན་མེད་ན། ཨ་ནི་ཉི་མའི་གི་འོད་ཟེར་དེ་ས་ལ་ཆ་ཚང་ཕོག་ཐུབ་པ་ནང་བཞིན་གྱི། སངས་རྒྱས་ཀྱི་ས་ལ་ཉོན་མོངས་པ་ཐམས་ཅད། བྱང་ཆུབ་ལ་ཉོན་མོངས་པ་ཐམས་ཅད་སྤངས་ཟིན་པ་ཡིན་དུས། སྤངས་པའི་གི་བྲལ་བའི་འབྲས་བུ་འདྲ་པོ་དེ་ཡེ་ཤེས་དེ་ཤིན་ཏུ་གསལ་པོ་ཅིག་ཡེ་ཤེས་དེ་གིས་ཤེས་བྱ་ཐམས་ཅད་མཁྱེན་ཐུབ་ཡ་ཅིག་ཤེས་བྱ་ཐམས་ཅད་མ་གཟིགས་པ་གཏན་ནས་མེད་པ་ཅིག་འོ་དེ་འདྲ་ཅིག་ཡོད་རེད་ཟེར། དེ་རེད། འོད་ཟེར་སྣང་ལྡན་དེ་ཉིད་དོ་ཞེས་བྱ་བ། ད་འདི་གི་མདོ་བསྟན་པ་རེད། ཉོན་སྒྲིབ་བྲལ་བའི་གི་བྲལ་ཆ། ཉོན་མོངས་པའི་བྲལ་བའི་གི་བྲལ་བ་ཟེར་གྱི་དེ། ག་རེ་ཡོད་རེད་ཟེར་ན། མདོར་ན་ཉོན་མོངས་པ་ཚང་མ་བྲལ་བ་རེད། ཉོན་མོངས་པ་84000ཚང་མ་བྲལ་བ་རེད་དེ། དེ་ཡི་ཚུལ་བསྡུས་ན། ཉོན་མོངས་པ་རྩ་བ་གསུམ་ལ་དཔེ་བཞག་ནས། རྩ་བ་གསུམ་གྱི་ཁོངས་སུ་འདུས་ནས་རྩ་བ་གསུམ་དེ་དཔེ་གསུམ་གྱི་དོན། དཔེ་གསུམ་གྱི་སྒོ་ནས་བསྟན་ནས། དེ་ནི་བྲལ་བའི་བྲལ་བ་དེ་དེ་འདྲ་ཅིག་ཡོད་རེད། བྱང་ཆུབ་ལ། སངས་རྒྱས་ཀྱི་ས་ལ་ཡོད་པའི་བྱང་ཆུབ་དེ་ལ་ཉོན་སྒྲིབ་བྲལ་བའི་བྲལ་བ་དེ་མདོར་བསྟན་པ་རེད། འོ་ན་ད་ཤེས་བྱ་སྒྲིབ་པའི་གི་བྲལ་བའི་གི་བྲལ་བ། ཤེས་བྱ་སྒྲིབ་པ་དང་བྲལ་ཟེར་བ། ད་སངས་རྒྱས་ཀྱི་ས་ལ་ཉོན་མོངས་པའི་སྒྲིབ་པ་ཡོད་མ་རེད། ཤེས་བྱ་ཡི་སྒྲིབ་པ་ཡོད་མ་རེད། སྒྲིབ་པ་གཉིས་ཀ་དང་སྤངས་ཟིན་པ། དག་ཟིན་པ་དེ་འདྲ་ཡིན་དུས། ད་ཤེས་བྱ་སྒྲིབ་པའི་བྲལ་བའི་གི་བྲལ་བ་དེ་ག་འདྲ་ཡོད་རེད་ཟེར་ན། དེའི་མདོར་བསྟན་བཤད་པ་རེད། མདོར་བསྟན། ཐུབ་པ་ཆོས་མཆོག་སྦྲང་རྩིའི་སྙིང་པོ་དང་། རིན་ཆེན་གཏེར་དང་ལྗོན་པ་ཞི། དྲི་མེད་རིན་ཆེན་བདེ་གཤེགས་སྐུ་དང་ནི། ས་དང་གསེར་གྱི་གཟུགས་འདྲ་རྒྱལ་བ་ཉིད། ཞེས་བྱ་བ། འདི་ཁ་སང་ང་ཚོས་ཁམས་བཤད་པའི་སྐབས་སུ་སྙིང་པོ་སྒྲིབ་བྱེད། དྲི་མ་སྒྲིབ་བྱེད་དཔེ་དགུ་ཡོད། དྲི་མ་སྒྲིབ་བྱེད་ཀྱི་དཔེ་དགུ་དང་སྒྲིབ་བྱ་གི་དཔེ་དགུ། སྒྲིབ་བྱེད་ཀྱི་དཔེ་དགུ་དང་སྒྲིབ་བྱ་གི་དཔེ་དགུ་གི་ནང་ནས། སྒྲིབ་བྱ་གི་དཔེ་དགུ་དེ་རེད། འདི་སྒྲིབ་བྱ་གི་དཔེ་དགུ་དེ་ད་ལྟ་འདིའི་སྐབས་སུ་བཤད་པ་རེད། ད་འདི་མདོར་བསྟན་གྱི་ནི་རིན་པོ་ཆེ་གསེར་དང་ཟེར་ན། དེ་ནས་མེ་ཏོག་པདྨའི་དཀྱིལ་གྱི་ནང་དུ། མ་རེད། རིན་པོ་ཆེ། མ་རེད། ཐུབ་པ། ཐུབ་པ་ཆོས་མཆོག་སྦྲང་རྩིའི་སྙིང་པོ་དང་། ཐུབ་པ་ཟེར་དང་པོ་དཔེ་དང་པོ་དེ་འདི་འདུག་བ། ཐུབ་པ་ཟེར་དུས། ཐུབ་པ་ཆོས་མཆོག་སྦྲང་རྩིའི་སྙིང་པོ་དང་། རིན་ཆེན་གསེར་དང་གཏེར་དང་ལྗོན་པ་ཞི། དྲི་མེད་རིན་ཆེན་བདེ་གཤེགས་སྐུ་དང་ནི། ས་དང་གསེར་གྱི་གཟུགས་འདྲ་རྒྱལ་བ་ཉིད། འོ་དེ་དེ་གི་གང་ལྟར་ཤེས་བྱ་སྒྲིབ་པ་བྲལ་བའི་གི་བྲལ་བ་དེ་ཡང་ཁ་ཚིག་སྙིང་པོ་སྒྲིབ་བྱེད་ཀྱི་སྙིང་པོ། ཁམས་བདེ་གཤེགས་སྙིང་པོ། དྲི་མ་སྒྲིབ་བྱེད་ཀྱི་དཔེ་དགུ་གི་ནང་ནས་སྒྲིབ་བྱ་གི་དཔེ་དགུ་དེ་རེད། ད་སྒྲིབ་བྱ་གི་དཔེ་དགུ་དེ་བཤད་ཀྱི་རེད། ཐུབ་པ་ཟེར་ན་ད་དེ་ཁ་སང་མེ་ཏོག་པདྨའི་གི་ནང་དུ་སངས་རྒྱས་ཀྱི་སྐུ་ཆ་ཚང་ཅིག་ཡོད་དེ་རེད། ཐུབ་པ་ཟེར། ཐུབ་པ་ཆོས་མཆོག་ཟེར་རྒྱག་དགོས་ཟེར། ཐུབ་པ་ཆོས་མཆོག་ཟེར་ན། མེ་ཏོག་པདྨའི་གི་ནང་དུ་ཨ་ནི་ཐུབ་པའི་དབང་པོ་མཚན་དཔེས་སྤྲས་མཁན་གྱི་སྐུ། མཆོག་ཏུ་གྱུར་པ་ཅིག་མེ་ཏོག་པདྨའི་གི་ནང་དུ་བསྒྲིགས་བྱ་བ་ཡོད་པ་ཅིག་ཡོད་དེ་དཔེ་གཅིག་དེ་རེད། དཔེ་གཉིས་པ་དེ་སྦྲང་རྩི་རེད། སྦྲང་མ་གི་མང་པོ་གི་བསྒྲིགས་དེ་གི་སྦྲང་རྩི་དང་གཉིས་བྱས། སྙིང་པོ་ཟེར་གྱི་དེ་འབྲུ་ཡི་གི་པགས་པ་གི་བཏུམས་བསྡད་བཞག་གི་ནང་གི་སྙིང་པོ། ད་འདི་སྙིང་པོ་ཟེར་གྱི་དེ་ཁོ་རང་ནང་གི་སྙིང་པོ་དེ་བཤད་གི་ཡོད་རེད། ནང་གི་པགས་པ་དེ་མ་རེད། པགས་པ་དེ་སྒྲིབ་བྱེད་རེད། འདི་སྒྲིབ་བྱ་གི་དཔེ་དགུ་དེ་བཤད་དགོས་ཀྱི་ཡོད་རེད། སྒྲིབ་བྱ་གི་དཔེ་དགུ་དེ་སྙིང་པོ་བྱས། དེ་ནས་རིན་ཆེན་གྱི་གསེར་ཟེར་དུས་རིན་པོ་ཆེ་གི་གསེར། རྒྱན་གཅིག་གི་ནང་དུ་རིན་པོ་ཆེ་གི་རང་བཞིན་གསེར་ཐོན་སོང་བ་ཡིན་ན་ཟེར་གྱི་ཡོད་པ་གསེར་དེ་རེད། དེ་ནས་ས་འོག་གི་གཏེར་དང་། རིན་པོ་ཆེ་གསེར་དང་བཞི། ས་འོག་གི་གཏེར་དང་ལྔ། དེ་ནས་ཤིང་ལྗོན་པ་དང་དྲུག་དྲི་མ་མེད་པའི་གི་རིན་ཆེན། བདེ་བར་གཤེགས་པའི་གི་སྐུ། གོས་ཧྲུལ་གྱི་ནང་དུ་རིན་པོ་ཆེའི་སྐུ། གོས་ངན་གྱི་ནང་དུ་རིན་པོ་ཆེའི་སྐུ། རིན་པོ་ཆེ་ལས་བཟོས་པའི་གི་སངས་རྒྱས་ཀྱི་སྐུ་གཟུགས་ཅིག་ཡོད། འོ་དེ་དེ་དང་བདུན་བྱས། དེ་ནས་ས་བདག་ཟེར་དེ་འཁོར་ལོ་སྒྱུར་བའི་རྒྱལ་པོ། མ་ཡི་གི་མངལ་ན་ཡོད་པའི་འཁོར་ལོ་སྒྱུར་བའི་རྒྱལ་པོ་དེ་ས་བདག་དེ་ད་འདི་སྒྲིབ་བྱ་དེ་རེད། འཁོར་ལོ་སྒྱུར་བའི་རྒྱལ་པོ་མ་ཡི་མངལ་ནས་ཚུར་ཐོན་ཟིན་པའི་གནས་སྐབས། དེ་ནས་གསེར་གྱི་གཟུགས་འདྲ་ཟེར་དུས། གསེར་གྱི་རྟ་དང་གླང་པོ་ཆེ་ལ་སོགས་པའི་གཟུགས་བཟོས་ནས་དེའི་ཕྱི་རོལ་དུ་འདམ་པ་ལ་སོགས་པ་གཡོགས་བཞག་པ་ཡོད་ན་ཟེར་རྒྱུ་བ། འོ་དེ་འདམ་པ་མེད་པའི་གི་གསེར་གྱི་གཟུགས་དེ་ག་རང་སྒྲིབ་བྱ་གི་དེ་ག་རང་བཤད་དགོས་ཀྱི་རེད། གསེར་གྱི་གཟུགས་དང་འདྲ་བ་རྒྱལ་བ་ཉིད། འོ་ད་དེ་ཤེས་བྱའི་སྒྲིབ་པའི་གི་ཤེས་བྱ་སྒྲིབ་པའི་གི་བྲལ་བའི་གི་བྲལ་བ་དེ་ག་འདྲ་ཡོད་རེད་ཟེར་ན། འདི་ཁ་སང་སྙིང་པོ་སྒྲིབ་བྱེད་ཀྱི་དཔེ་དགུ་གི་ནང་ནས་སྒྲིབ་བྱ་གི་དཔེ་དགུ་དེ། སྒྲིབ་བྱ་གི་དཔེ་དགུ་ནང་བཞིན་གཅིག་ཡོད་རེད། ད་སྒྲིབ་བྱ་གི་དཔེ་དགུ་དེ་སྒྲིབ་བྱེད་དགུ་དེ་བྲལ་ཟིན་པ་ཡིན་ན་ད་སྒྲིབ་བྱ་དགུ་ཅིག་ཡོད་རེད་བ། སྒྲིབ་བྱེད་དགུ་དང་བྲལ་བའི་གི་ཨ་ནི་སྙིང་པོ་གི་སྒྲིབ་བྱ་གི་དཔེ་དགུ། འོ་དེ་ག་ནང་བཞིན་གྱི་ཤེས་བྱ་སྒྲིབ་པའི་གི་བྲལ་བའི་གི་བྲལ་བ་དེ་དེ་འདྲ་ཅིག་ཡོད་རེད་ཟེར་གི་རེད་ད། བྱང་ཆུབ་ལ་ཡོད་པའི་གི་བྲལ་བའི་བྲལ་བ་དེ་དེ་རེད། འདི་གི་མདོར་བསྟན་གྱི་རེད་བ། འདི་གི་ཤེས་བྱ་སྒྲིབ་པའི་གི་བྲལ་བའི་བྲལ་བ་དེ་མདོར་བསྟན་གྱི་བྲལ་བའི་གི་འབྲས་བུ་དེ་གི་མདོར་བསྟན་བྱས། ད་རྒྱས་བཤད་བྱེད་དགོས་རེད། རྒྱས་བཤད་དང་པོ་ཉོན་མོངས་པའི་སྒྲིབ་པའི་གི་བྲལ་བའི་གི་བྲལ་བ་བཤད་དགོས་རེད། ད་དེ་ཚོ་ཡང་བཤད་རེད། མི་ཡག་པོ་བལྟས་པ་ཡིན་ན་དཔེ་ཡི་སྒོ་ནས་འདི་ཚོ་གོ་སླ་པོ་རེད། ད་ད་ལྟ་གོང་དུ་དང་པོ་མདོར་བསྟན་གྱི་སྐབས་སུ་ཉོན་མོངས་པའི་བྲལ་བའི་བྲལ་བ་དེ། ཉོན་མོངས་པ་ཚང་མའི་གི་རྩ་བ་གསུམ། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་བྲལ་བའི་གི་བྲལ་བ་གསུམ་དེ་དཔེ་གསུམ་སྒོ་ནས་བཤད་ཡོད། ད་དེ་ད་ལྟ་དང་པོ་འདོད་ཆགས་ཀྱི་ དཔེ། དེ། དྲི་མ་མེད་པའི་ཆུ་ཡི་ནང་དུ་མེ་ཏོག་པདྨ་གིས་ཁེངས་པ་ནང་བཞིན་གྱི་ཡོད་རེད་ཟེར་བ། ད་དེ་རྒྱས་བཤད་བྱེད་ཀྱི་ཡོད་རེད། ཆུ་མཚོ་སོགས་ཀྱི་འདོད་ཆགས་སོགས། གློ་བུར་ཉོན་མོངས་དག་པ་ནི། མདོར་ན་མི་རྟོག་ཡེ་ཤེས་ཀྱི། འབྲས་བུ་ཡིན་པར་རབ་ཏུ་བརྗོད་ཅེས་བྱ་བ། ཆུ་མཚོ་སོགས་ཟེར་གྱི་དེ་ད་ལྟ་གོང་དུ། ཆུ་ཡི་མཚོ། དྲི་མ་མེད་པ་ཡིན་པ་ཅིག་རེད་བ། དྲི་མ་རྩ་མེད་པའི་གི་ཆུ་ཡིན་པ་ཅིག་དེའི་ནང་དུ་མེ་ཏོག་པདྨ་གིས་གང་དུ་ཡོད་པ་ཅིག་དེའི་གི། དགོངས་དག་དེ་རེད་ཤག་ད་དེ་ཡང་ས་བཅད་དེ་ཐོག་སུ་འཁྲུལ། མདོར་བསྟན་དེ་ལས་གསུངས། འདི་རེད་ཤག་ཉོན་མོངས་པའི་བྲལ་བའི་གི་བྲལ་བ་དང་། ཤེས་བྱ་སྒྲིབ་པའི་གི་བྲལ་བའི་བྲལ་བ་དང་དེ་གཉིས་ཀྱི་རྒྱུ་གང་ཡིན་པ་ཟེར་ནས་ཡོད། ས་བཅད་གསུངས་འདུག་མདོར་བསྟན་དེ་ལ་རྒྱུ། ད་འདི་གསུངས་པ་དེ་རྒྱུ་རེད་ཤག་རྒྱུ། ཁྱོད་རྒྱས་བཤད་མ་རེད། རྒྱུ་རེད་ཤག་དགོངས་དག་ད་ཉོན་མོངས་པའི་བྲལ་བའི་གི་བྲལ་བ་གི་མདོར་བསྟན། ཤེས་བྱ་སྒྲིབ་པའི་བྲལ་བའི་གི་བྲལ་བའི་མདོར་བསྟན་པ་རེད་བ། ད་ཉོན་མོངས་པའི་སྒྲིབ་པའི་གི་བྲལ་བའི་གི་བྲལ་བྱེད་ཀྱི་རྒྱུ་དེ་ག་རེ་རེད། ཤེས་བྱ་སྒྲིབ་པ་བྲལ་བའི་གི་བྲལ་བྱེད་ཀྱི་རྒྱུ་དེ་ག་རེ་རེད་ཟེར་ན། ད་དེ་བཤད་ཀྱི་འདུག་ཆུ་མཚོ་སོགས་ཀྱི་འདོད་ཆགས་སོགས་ཟེར། ད་འདི་དང་པོ་ཆུ་ཡི་གི་མཚོ། དྲི་མ་མེད་པའི་ཆུ་ཡི་མཚོ་ཡི་ནང་དུ་མེ་ཏོག་པདྨ་གིས་ཁེངས་བསྡད་པ་ནང་བཞིན་གྱི། དེ་ནས་འདོད་ཆགས་སོགས་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་ཉོན་མོངས་པ་ཐམས་ཅད་ཀྱི། གློ་བུར་གྱི་ཉོན་མོངས་པའི་དག་པ་འདི་ནི། གློ་བུར་གྱི་ཉོན་མོངས་པའི་གི་དག་པ་འདི་ནི། འདི་ཡི་གི་རྒྱུ་ག་རེ་ཟེར་ན། མདོར་ན་མི་རྟོག་ཡེ་ཤེས་ཀྱི་འབྲས་བུ་ཡིན་པར་རབ་ཏུ་བརྗོད། མཉམ་གཞག་རྣམ་པར་མི་རྟོག་པའི་གི་ཡེ་ཤེས། མཉམ་གཞག་རྣམ་པར་མི་རྟོག་པའི་གི་ཡེ་ཤེས་ལ་བརྟེན་ནས། ཉོན་མོངས་པ་མཐའ་དག་བྲལ་བའི་གི་འབྲས་བུ་དེ་ཐོབ་པ་རེད། བྱང་ཆུབ་ལ། ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་བྲལ་བའི་གི་བྲལ་བའི་འབྲས་བུ་དེ་ཐོབ་པ་རེད། འོ་དེ་རེད། རྒྱུ་དེ། ཉོན་སྒྲིབ་བྲལ་བའི་གི་བྲལ་བྱེད་ཀྱི་རྒྱུ་གང་རེད་ཟེར་ན། མཉམ་གཞག་གི་རྣམ་པར་མི་རྟོག་པའི་ཡེ་ཤེས། མཉམ་གཞག་རྣམ་པར་མི་རྟོག་པའི་གི་ཡེ་ཤེས་ལམ་བསྒོམ་པ་ལ་བརྟེན་ནས་ཀྱི་འབྲས་བུ་སངས་རྒྱས་ཀྱི་ས་ལ་ཉོན་སྒྲིབ་མཐའ་དག་བྲལ་བའི་གི་བྲལ་འབྲས་དེ་ཐོབ་པ་ཡིན་ཟེར་གི་དེ་རེད། འབྲས་བུ་ཡིན་པར་རབ་ཏུ་བརྗོད་ཅེས་བྱ་བ། རྣམ་པ་ཀུན་གྱི་མཆོག་ལྡན་པའི། སངས་རྒྱས་སྐུ་ནི་ཉིད་ཐོབ་པ། དེ་ནི་རྒྱུ་ལས་ཐོབ་པ་ཡི། ཡེ་ཤེས་འབྲས་བུ་ཡིན་པར་བརྗོད། ད། ཤེས་བྱ་སྒྲིབ་པའི་བྲལ་བའི་གི་བྲལ་བ་དེ་ཐོབ་བྱེད་ཀྱི་རྒྱུ་ག་རེ་རེད་རེད་བ། ད་ཉོན་མོངས་པའི་བྲལ་བའི་གི་བྲལ་བྱེད་ཀྱི་རྒྱུ་དེ་མཉམ་གཞག་གི་རྣམ་པར་མི་རྟོག་པ་ཡེ་ཤེས་ཡིན་པ་བྱས། དེ་ནས་ཤེས་བྱ་སྒྲིབ་པའི་གི་བྲལ་བའི་གི་བྲལ་བ་གོང་དུ། བྲལ་བའི་བྲལ་བ་དེ་གོང་དུ་དཔེ་གི་སྒོ་ནས་ཡང་མདོར་བསྟན་བྱས་རེད། དེ་བྲལ་བའི་གི་བྲལ་བ་གི་རྒྱུ་ག་རེ་རེད་ཟེར་ན། རྣམ་པ་ཀུན་གྱི་མཆོག་ལྡན་པའི། སངས་རྒྱས་སྐུ་ནི་ཉིད་ཐོབ་པ། རྣམ་པ་ཀུན་གྱི་མཆོག་དང་ལྡན་པ་གི་སངས་རྒྱས་སྐུ་ཟེར་ན། ད་སངས་རྒྱས་ཀྱི་སྐུ་དེ་སྟོང་པ་གང་ཡང་མེད་པ་ལྟ་བུ་དེ་འདྲ་མ་ཡིན་པ། སངས་རྒྱས་ཀྱི་སྐུ་ལ་དེ་ནི་སྟོབས་སོགས་ཀྱི་ཡོན་ཏན་ཐམས་ཅད་ཀྱིས་སྤྲས་ལྡན་མཁན། སྐུ་གསུམ་གྱི་བདག་ཉིད་ཅན། ད་མདོར་ན་ཡོན་ཏན་གྱི་ཆ་དེ་ཚོ་བཤད་ཀྱི་ཡོད་རེད། ཡོན་ཏན་གྱི་ཆ་དེ་ཚོ། དེ་ཚོ་སངས་རྒྱས་ཀྱི་སྐུ་དེ་ངེས་པར་ཐོབ་པ་དེ་རྒྱུ་ག་རེ་ཟེར་ན། དེ་ནི་རྒྱུ་ལས་ཐོབ་པ་ཡི། ཡེ་ཤེས་འབྲས་བུ་ཡིན་པར་སྟོན་ཞེས་བྱ་བ། རྗེས་ཐོབ་ཀྱི་བསོད་ནམས་ཀྱི་ཚོགས་བསགས་ནས། རྗེས་ཐོབ་བསོད་ནམས་ཀྱི་ཚོགས་བསགས་ནས་ཡེ་ཤེས་ལ་བརྟེན་ནས་ཀྱི་ཨ་ནི་འབྲས་བུ་དེ་འབྱུང་བ་ཡིན་པར་འདོད་ཅེས་བྱ་བ། ཡེ་ཤེས་འབྲས་བུ་ཡིན་པར་འདོད་སྟོན་ཞེས། འོ་དེ་བཤད་ཀྱི་ཡོད། ད་གང་ལྟར། ཤེས་བྱ་སྒྲིབ་པའི་གི་བྲལ་བའི་བྲལ་བ་དེ་ཤེས་བྱ་སྒྲིབ་པ་དང་བྲལ་བ་ཡིན་ན་སངས་རྒྱས་ཀྱི་ཇི་ལྟར་མཁྱེན་པའི་ཡེ་ཤེས་དང་ཇི་སྙེད་མཁྱེན་པའི་ཡེ་ཤེས་ཟེར་གྱི་དེ་སོགས་ཡོང་གི་རེད། ད་ཇི་ལྟར་མཁྱེན་པའི་ཡེ་ཤེས་དང་ཇི་སྙེད་མཁྱེན་པའི་ཡེ་ཤེས་དེ་སོགས་ཕར་དབྱེ་ན། དེ་ནས་སྟོབས་བཅུ་དང་མི་འཇིགས་པ་བཞི་ལ་སོགས་པ་ད་ཅིག་སངས་རྒྱས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་ཅིག་དབྱེ་རྒྱུ་ཡོད་རེད། དེ་སོགས་ཚང་མ་དེ། གང་ལ་བརྟེན་ནས་ཐོབ་ཡོད་ཟེར་ན། རྗེས་ཐོབ་བསོད་ནམས་ཀྱི་ཚོགས་བསགས་ནས། རྗེས་ཐོབ་བསོད་ནམས་ཀྱི་ཚོགས་བསགས་ལ་བརྟེན་ནས་ཀྱི་འབྲས་བུ་ཐོབ་པའི་གི་འབྲས་བུ་ཡིན་ཞེས་བྱ། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ལ་བརྟེན་ནས་བྱུང་བ་རེད། ད་དོན་དག་དེ་བཤད་ཀྱི་ཡོད་རེད། དབུ་མ་འཇུག་པ་གི་ནང་དུ་བཤད་ཡོད། ཞི་སོགས་ཆོས་སོགས་དེ་དག་ཕལ་མོ་ཆེ། བདེ་བར་གཤེགས་པས་མཁྱེན་པ་རྣམས་ལ་བསྔགས། བསོད་ནམས་ཞེས་བྱ་ཚོགས་ཀྱང་དེ་དག་ཉིད། སངས་རྒྱས་གཟུགས་ཀྱི་སྐུ་ཡི་བདག་ཉིད་ཅན། སངས་རྒྱས་གཟུགས་ཀྱི་སྐུ་ཡི་བསོད་ནམས་ཚོགས་ཟེར་གྱི་དེ་སངས་རྒྱས་གཟུགས་ཀྱི་སྐུ་ཡི་བདག་ཉིད་ཅན། ཡེ་ཤེས་ཀྱི་ཚོགས་ཟེར་གྱི་དེ་སངས་རྒྱས་ཆོས་ཀྱི་སྐུ་ཡི་གི་རྒྱུ། འོ་ད་དེ་བཤད་དེ་གཅིག་པ་འདྲ་ཞིག་ཡེ་ཤེས་འབྲས་བུ་ཡིན་པར་སྟོན་ཞེས་དེ་བཤད་ཡོད། འོ་ད་འདི་མདོ་བསྟན་འདི་རེད། བྲལ་བ་ཞེས་པའི་གི། བྲལ་བ་ཟེར་ན་རེད། འབྲས་བུ། གང་ལྟར། བྱང་ཆུབ་ཀྱི་འབྲས་བུ། འབྲས་བུ་དེ་འབྲས་བུ་གི་དོན་བཤད་པ། འབྲས་བུ་གི་དོན་བཤད་པ་དེ་ལ་མདོར་བསྟན་རྒྱས་བཤད་གཉིས་ཀྱི་ནང་ནས་མདོར་བསྟན་པ་དེ་འདི་རེད། མདོར་བསྟན་པ་དེ་ལ་ནང་གསེས་ཀྱི། ཉོན་མོངས་པའི་སྒྲིབ་པའི་བྲལ་བའི་གི་བྲལ་བ་མདོར་བསྟན་པ། ཤེས་བྱ་སྒྲིབ་པའི་བྲལ་བའི་གི་བྲལ་བ་མདོར་བསྟན་པ། དེ་གཉིས་ཀྱི་རྒྱུ་གང་ཡིན་པ། དེ་གཉིས་བྲལ་བའི་གི་བྲལ་བ་དེ་གཉིས་ཐོབ་པའི་གི་རྒྱུ་གང་ཡིན་པ། འོ་ས་བཅད་གསུམ་གྱི་སྒོ་ནས་བསྡུས་ནས་བཤད་པ་རེད། ད་གཉིས་པ་རྒྱས་བཤད་རེད། ད་རྒྱས་བཤད་ཆུ་ཚོད་རེ་རེ་བཞིན་དུ་ཡང་། ཉོན་མོངས་པའི་གི་སྒྲིབ་པའི་གི་བྲལ་བའི་བྲལ་བ་གསུམ་པོ་དེ་བཤད། དེ་ག་ནང་བཞིན་ཤེས་བྱ་སྒྲིབ་པའི་གི་བྲལ་བ་དེ་དཔེ་དགུ་ཡི་སྒོ་ནས་བཤད། དེ་འདྲ་བྱས་ནས་བཤད་དགོས་ཀྱི་རེད། ད་དང་པོ་བཤད། དང་པོ་ད་ཉོན་མོངས་པ་སྒྲིབ་པའི་གི་བྲལ་བའི་བྲལ་བ་དེ་གོང་དུ་དཔེ་ག་རེ་རེད། དེ་ནས་དྲི་མེད་ཆུ་ལྡན་རིན་ཆེན་པདྨས་ཁེངས་པའི་མཚོ་བཞིན་དང་ཟེར་ནས། དྲི་མ་མེད་པའི་ཆུ་ཡི་ནང་དུ་མེ་ཏོག་པདྨ་གིས་ཁེངས་བསྡད་པ་ཅིག་ཡོད་རེད་ཟེར་ནས་དཔེ་གི་སྒོ་མདོར་བསྟན་ཡིན་པ། ད་འདི་ནི་མ་དེ་རེ་རེ་བཞིན་དུ་རྒྱས་བཤད་བྱེད་ཀྱི་ཡོད་རེད། ཆུའི་མཚུངས། པདྨ་གི་དྲི་མ་མེད་པའི་ཆུ་ཡི་ནང་དུ་མེ་ཏོག་པདྨ་གིས་ཁེངས་བསྡད་པ་ནང་བཞིན་གྱི་སངས་རྒྱས་ཀྱི་ས་ལ་འདོད་ཆགས་དང་བའི་བྲལ་བའི་བྲལ་བ་དེ་ག་འདྲས་སེ་ཆོས་མཚུངས་ཀྱི་རེད་ཟེར་ན། དེ་ཉིད་ཆོས་མཚུངས་ཆོས་མཐུན་བྱས་ནས་བཤད་ཀྱི་ཡོད། འདོད་ཆགས་རྡུལ་ནི་སྤང་ཕྱིར་དང་། གདུལ་བྱ་ཡི་ནི་པདྨ་ལ། བསམ་གཏན་ཆུ་ནི་འབབ་ཕྱིར་ཏེ། ཆུ་དང་རྫིང་དང་མཚུངས་པ་ཉིད་ཞེས། དེ་ཞིག་མཚུངས་ཀྱི་ཡོད། ད་དཔེར་ན་ཆོས་མཐུན་ག་འདྲ་མཚུངས་ཀྱི་ཡོད་རེད་ཟེར་ན། ཆུ་མེད་པའི་ཆུ་མེད་མ་རེད། རྡུལ་མེད་པའི་གི་ཆུ། རྡུལ་ལ་སོགས་པ་མེད་པ་ཆུ་མ་རྙོག་པའི་གི་ཆུ་གཙང་མ་དེ་ག་རེ་རེད་ཟེར་ན། རྡུལ་མེད་པ་ཞིག་རེད་བ། ད་དེ་དང་སངས་རྒྱས་ཀྱི་ས་ལ་ཉོན་མོངས་པ་འདོད་ཆགས་མེད་པ་ཡིན་དུས་རྡུལ་མེད་པ་དང་ཆོས་མཚུངས་པ་རེད། འདོད་ཆགས་རྡུལ་ནི་སྤང་བའི་ཕྱིར་དང་། འདོད་ཆགས་སྤངས་ཟིན་པ་ཡིན་པའི་ཕྱིར་ན། ཨ་ནི། ཆོས་ཀྱི་ནང་དུ་རྡུལ་སྤངས་ཟིན་པ་རྡུལ་མེད་པའི་གི་ཆོས་དེ་དང་ཆོས་མཚུངས་པ་ཡིན། གདུལ་བྱ་ཡི་ནི་པདྨ་ལ། བསམ་གཏན་ཆུ་ནི་འབབ་པའི་ཕྱིར། ད་ཆུ་གཙང་མ་དེ་གིས་མེ་ཏོག་པདྨ་རྒྱས་བཅུག་གི་ཡོད་རེད། མེ་ཏོག་པདྨ་དེ་སྤྱིར་བཏང་ཆུ་ནང་སྐྱེ་དགོས་ཀྱི་འདུག་ཆུ་གི་ཆུ་ནང་སྐྱེ་མཁན་གྱི་མེ་ཏོག་པདྨ་དེ་ཆུ་མེད་ན་ཁོ་སྐམ་པོ་གི་ནང་ལ་སྐྱེ་གི་ཡོད་མ་རེད། ཆུ་གི་སྟེང་ནས་དེ་ནི་མེ་ཏོག་པདྨ་དེ་ཁོ་རང་ཆུ་ཡོད་ན་ད་མེ་ཏོག་པདྨ་དེ་རྒྱས་ཀྱི་ཡོད་རེད། གང་ལྟར་དཔེ་ཡག་པོ་ཚོས་ཁ་བྱེ་ནས་རྒྱས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་སངས་རྒྱས་ཀྱི་ས་ལ་འདོད་ཆགས་དང་བྲལ་བའི་གི། ཨ་ནི་འདོད་ཆགས་དང་བྲལ་བའི་གི་ཡེ་ཤེས་དེ་གིས་གང་བྱེད་ཀྱི་ཡོད་རེད་ཟེར་ན། གདུལ་བྱ་རྣམས་བསམ་གཏན་གྱི་ཆུ་ཡིས་རྒྱས་པར་བྱེད་རེད། གདུལ་བྱ་རྣམས་ལ་བསམ་གཏན་ཏིང་ངེ་འཛིན་བསྟན་ནས་གདུལ་བྱ་རྣམས་བློ་གྲོས་རྒྱས་པ་མེ་ཏོག་པདྨ་ནང་བཞིན་གྱི་རྒྱས་པ་བྱེད་ཀྱི་ཡོད་རེད། མེ་ཏོག་པདྨ་ནང་བཞིན་གྱི་རྒྱས་པ་བྱེད་ཀྱི་ཡོད་རེད་ཟེར་གྱི་ཡོད་རེད། གདུལ་བྱ་རྣམས་ཟེར་ན་སངས་རྒྱས་ཀྱི་ཆོས་བསྟན་ས་གི་ད་གདུལ་བྱ་སློབ་མ། ཁོ་གདུལ་བྱ་གང་ཡིན་ན་དེ་ཚོ་བསམ་གཏན་བྱས་ནས་དེ་རེད། གདུལ་བྱ་ཡི་ནི་པདྨ་ལ། བསམ་གཏན་ཆུ་ནི་འབབ་ཕྱིར་ཏེ། ཆུ་དང་རྫིང་དང་མཚུངས་པ་ཉིད། དེ་ཡིན་དུས་དེ་ནི་དྲི་མ་མེད་པའི་ཆུ་ཡི་ནང་དུ་མེ་ཏོག་པདྨ་གི་སྐྱེས་ཏེ་ཡོད་ན། ད་དེ་དཔེ་ཡག་པོ་ཅིག་དང་མཛེས་མོ་ཅིག་ཡོད་རེད་བ། རྙོག་པ་མེད་པ་མ་རྙོག་མཁན་དེ་འདྲ་ཅིག་ཡོད་ན། དེ་ག་ནང་བཞིན་གྱི་ད་སངས་རྒྱས་ལ་འདོད་ཆགས་མེད་པ་ཡིན་དུས་སངས་རྒྱས་ཀྱི་འཁོར་དེ་ཚོ་དེ་ནི་ཤིན་ཏུ་མཛེས་པ་ཡིད་དུ་འོང་བ། བློ་གྲོས་དེ་དེ་ནི་ཏིང་ངེ་འཛིན་གྱི་བློ་གྲོས། ཏིང་ངེ་འཛིན་དང་བསམ་གཏན་དེ་ཚོ་བློ་གྲོས་རྒྱས་ནས་ཉི་མ་རེ་རེ་བཞིན་དུ་ཇེ་རྒྱས་ཇེ་རྒྱས་བྱས་ནས་པདྨའི་གི་མཚོ་ཡི་ནང་དུ་རེད། མེ་ཏོག་པདྨ་ནང་བཞིན། ཆུ་ཡི་ནང་དུ་མེ་ཏོག་པདྨ་གི་རྒྱས་པ་ནང་བཞིན་རྒྱས་ཀྱི་ཡོད་རེད། དེ་ཡིན་དུས་དེ་དང་མཚུངས་པ་བསྟན་པ་ཡིན་ཟེར། ཆུ་དང་རྫིང་དང་མཚུངས་པ་ཉིད་ཞེས། དེ་ནས་ད་ཞེ་སྡང་དང་བྲལ་བ་དེ། ཉོན་མོངས་པ་ཞེ་སྡང་དང་བྲལ་བ་དེ། དཔེར་ན། སྒྲ་གཅན་ཁ་ནས་ཐལ་བའི་ཟླ་བ་ཉ་བ་ལྟ་བུ་དང་ཟེར་གྱི་དེ་གི་དཔེ་བཤད་ར། ད་དུང་མདོ་བསྟན་སྐབས་སུ་འོ་འདི་དེ་ལ་ཡང་རྒྱས་བཤད་བྱེད་ཀྱི་ཡོད། ཞེ་སྡང་སྒྲ་གཅན་ལས་གྲོལ་བའི། སྙིང་རྗེ་བྱང་ཆེན་འོད་ཟེར་གྱིས། འགྲོ་བ་ཁྱབ་པའི་ཕྱིར་ན་དེ། དྲི་མེད་ཟླ་བ་ཉ་བ་བཞིན་ཞེས་བྱ་བ། ཞེ་སྡང་སྒྲ་གཅན་ལས་གྲོལ་བ་ཟེར་ན། ད་ཞེ་སྡང་དེ་གཟའ་སྒྲ་གཅན་གྱི་དཔེ་ཆོས་མཐུན་བྱ་བ། ཉོན་མོངས་པ་ཞེ་སྡང་དེ་གི་གཟའ་སྒྲ་གཅན་ཟེར་གྱི་དེ་གིས་ཁོ་ཟླ་བ་ལ་གནོད་པ་བྱེད་ཀྱི་ཡོད་རེད་བ། དེ་ག་ནང་བཞིན་ཞེ་སྡང་ཟེར་གྱི་དེ་གིས་ང་ཚོའི་སེམས་ལ་གནོད་པ་བྱེད་ཀྱི་ཡོད་རེད། སེམས་གནོད་པ་བྱེད་པ་ཡིན་དུས་ཁོ་ཞེ་སྡང་དེ་གཟའ་སྒྲ་གཅན་གྱི་ཆོས་མཐུན་བྱ། ཞེ་སྡང་ལས་གྲོལ་བ་ཡིན་ན། ཞེ་སྡང་ལས་གྲོལ་བ་དེ་ཨ་ནི་ཟླ་བ། ཚེས་པ་15་གི་ཟླ་བ་དེ་སྒྲ་གཅན་ལས་གྲོལ་བ། སྒྲ་གཅན་གྱི་གནོད་པ་མི་བྱེད་པའི་གནས་སྐབས་དེ་དང་ཆོས་མཐུན་བྱ། ཞེ་སྡང་སྒྲ་གཅན་ལས་གྲོལ་བའི། ཞེ་སྡང་སྒྲ་གཅན་ལས་གྲོལ་བ་ཡིན་ན་ག་རེ་ཡོད་ཟེར་ན། སྙིང་རྗེ་བྱང་ཆེན་འོད་ཟེར་གྱིས། འགྲོ་བ་ཁྱབ་པའི་ཕྱིར་ན་ཞེས། ད་ཞེ་སྡང་མ། སྒྲ་གཅན་གྱིས་གྲོལ་བའི་ཟླ་བ་དེ་ཉ་གང་བ་དེ་གིས་ག་རེ་བྱེད་ཀྱི་རེད་ཟེར་ན། འོད་ཟེར་དེ་ད་སྙོམས་པ་ཅིག་འཛམ་གླིང་ག་ས་ག་ལ། ད་རི་མཐོན་པོ་ལ་ཡིན་ན་རི་དམའ་བོ་ལ་ཡིན་ན་རེད། འོ་ཅིག་ས་བཟང་པོ་ལ་ཡིན་ན་ས་ངན་པ་ཡིན་ན་ག་བ་ཚང་མ་ལ་འོད་ཟེར་དེ་མཉམ་པ་ཅིག་ཁྱབ་ཀྱི་རེད་ཟེར། ཟླ་བའི་འོད་ཟེར་དེ་ནམ་མཁའ་ཁ་ལ་ཞེ་སྡང་ག་ས་སྒྲ་གཅན་གྱིས་གནོད་པ་མ་བྱེད་མཁན་གྱི་ཟླ་བའི་འོད་ཟེར་དེ་གིས་ག་འདྲ་ཁྱབ་ཀྱི་རེད་ཟེར་ན། ས་ཚང་མ་ལ་མཉམ་པ་ཅིག་ཉེ་རིང་མེད་པ། ཕྱོགས་ཞེན་མེད་པ། མཉམ་པ་ཞིག་ཁྱབ་ཀྱི་རེད། དེ་ག་ནང་བཞིན་གྱི་སངས་རྒྱས་ཀྱི་ས་ལ་ཞེ་སྡང་རྩ་བ་ཉིད་ནས་སྤངས་ཟིན་པ་ཡིན་དུས། བྱམས་པ་ཆེན་པོ་ཟེར་གྱི་དེ། སེམས་ཅན་ལ་བྱམས་པ་ཆེན་པོ་དེ་ཉེ་རིང་མེད་པ་བྱེད། སེམས་ཅན་ཁ་ཤས་ལ་བྱམས་པ་བྱེད། ཁ་ཤས་ལ་བྱམས་པ་མི་བྱེད་པ་ལྟ་བུ། འོ་ཁ་ཤས་ལ་ དེ་ནས་ཅིག་ཕན་བཏགས་པ་དང་ཁ་ཤས་ལ་ཕན་མ་བཏགས་པ་ལྟར་དེ་འདྲའི་མ་ཡིན་པར་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་གི་རྒྱུ་དང་ལྡན་པ་ཞེས་པ་དེ་ཉེ་རིང་མེད་པ་ཅིག་གཟིགས་ཀྱི་ཡོད། སངས་རྒྱས་ཀྱི་ས་ལ་དེ་འདྲ་ཅིག་ཡོད་རེད། བྱམས་པ། འོ་དེ་གང་ལྟར་ཟླ་བའི་དང་ཟླ་བའི་གི་སྒྲ་གཅན་ལས་གྲོལ་བ་དང་། ཟླ་བའི་འོད་ཟེར་དེ་གིས་ཉེ་རིང་མེད་པར་དངོས་པོ་ཐམས་ཅད་ལ་སེམས་ཅན་ཐམས་ཅད་ལ་ཕོག་པ་ནང་བཞིན་གྱི་སངས་རྒྱས་ཀྱི་ས་ལ་ཞེ་སྡང་གི་ཉོན་མོངས་པ་གྲོལ་བ་དང་། དེ་ལས་གྲོལ་བའི་གི་བྲལ་བ་བྲལ་བའི་གི་འབྲས་བུ་དེ་གི་ལས་ཀ་འདྲ་བོ་དེ་སེམས་ཅན་ཐམས་ཅད་ལ་ཉེ་རིང་མེད་པར་བྱམས་པ་ཆེན་པོའི་གི་སྒོ་ནས་རྗེས་སུ་འཛིན་པ། བྱམས་པ་ཆེན་པོའི་སྒོ་ནས་ཁྱབ་པ། འོ་དེའི་གི་རེད། འགྲོ་བ་ཁྱབ་པའི་ཕྱིར་ན། དྲི་མེད་ཟླ་བ་ཉ་བ་བཞིན། དྲི་མེད་ཟླ་བ་ཉ་བ་བཞིན། དེ་རེད། ཞེ་སྡང་སྒྲ་གཅན་ལས་གྲོལ་བ། སྙིང་རྗེ་བྱང་ཆུབ་འོད་ཟེར་གྱིས། འགྲོ་བ་ཁྱབ་པའི་ཕྱིར་ན་དེ། དྲི་མེད་ཟླ་བ་ཉ་བ་བཞིན། དྲི་མ་མེད་པའི་གི་ཟླ་བ་ཉ་བ་ཟེར་ན། ཉ་ཟེར་ན་ཚེས་པ་15་ཟེར་གི་ཡོད་རེད། སྟོང་ཟེར་ན་གནམ་སྟོང་། ཉ་ཟེར་ན་ཚེས་པ་15་ཉིན་པ་དེ་ལ་ཉ་སྟོང་ཟེར་གི་འདུག་ད་གསུམ་པ་དེ་རེད་བ། དཔེ་གསུམ་པ་དེ། དཔེ་གསུམ་པ་དེ་གཏི་མུག་ལས་གྲོལ་བའི་གི་བྲལ་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ནང་ནས་གཏི་མུག་གི་སངས་རྒྱས་ཀྱི་ས་ལ་གཏི་མུག་ཡོད་མ་རེད། གཏི་མུག་བྲལ་བའི་བྲལ་བ་དེ་ག་འདྲ་བྱས་ཟེར་ན་གོང་ལ་མདོ་བསྟན་ཏེ། སྤྲིན་ཚོགས་ཉོན་མོངས་དག་ལས་གྲོལ་བའི་ཉི་མ་ལྟ་བུ་ནི་ཟེར་གྱི་དེ་རེད། སྤྲིན་པ་དང་བྲལ་བའི་གི་ཉི་མ་ལྟ་བུ་ཞིག་ཡོད་རེད། སངས་རྒྱས་ཀྱི་ས་ལ་གཏི་མུག་མེད་པ་དེ། ད་གཏི་མུག་གིས་མཚོན་པའི་གཏི་མུག་གིས་ཀུན་ནས་བསླངས་པའི་གི་ཉོན་མོངས་པ་ཡོངས་སུ་རྫོགས་པ་བྲལ་ཟིན་པ་རེད། སངས་རྒྱས་ཀྱི་ས་ལ། དེ་འདྲ་མེད་པ་ཡིན་དུས། དེ་བྲལ་བའི་གི་བྲལ་བ་དེ་ཨ་ནི་ནམ་མཁའ་ཁ་ལ་སྤྲིན་པ་མེད་མཁན་གྱི་ཉི་མ་ནང་བཞིན་གྱི། ད་འདི་ནི་ཕར་བཤད། གཏི་མུག་སྤྲིན་ལས་རྣམ་གྲོལ་བ། འགྲོ་བ་ཡེ་ཤེས་འོད་ཟེར་གྱིས། མུན་པ་སེལ་ཕྱིར་སངས་རྒྱས་ཉིད། དེ་ནི་དྲི་མེད་ཉི་མ་བཞིན་ཞེས་བྱ་བ། འོ་དེ་བཤད། གཏི་མུག་སྤྲིན་ལས་རྣམ་པར་གྲོལ་བ་ཞེས། གཏི་མུག་དེ་སྤྲིན་གྱི་སྤྲིན་པ་དང་ཆོས་མཐུན་བྱ། གཏི་མུག་དེ་གི་ག་རེ་རེད་ཟེར་ན། གནས་ལུགས་མཐོང་བ་ལ་སྒྲིབ་ཡོད་རེད། ཆོས་ཐམས་ཅད་ཤེས་པར་བྱེད་པ་ལ་སྒྲིབ་ཡོད། སྒྲིབ་བྱེད་རེད། དེ་ཡིན་དུས་སྤྲིན་པ་དེ་གི་ཨ་ནི་ཉི་མའི་འོད་ཟེར་ལ་སྒྲིབ་ཡོད་རེད། ཉི་མ་འོད་ཟེར་ས་གཞི་འཕོ་བ་བྱེད་པ་ལ་སྒྲིབ་ཡོད་རེད། དེ་གཏི་མུག་དེ་སྤྲིན་པ་དང་ཆོས་མཚུངས་པ་རེད། གཏི་མུག་སྤྲིན་ལས་རྣམ་པར་གྲོལ་བ་ཟེར་ན་ནམ་མཁའ་ཁ་ལ་སྤྲིན་པ་གྲོལ་བ་ཡིན་ན། དེ་ནི་ཉི་མའི་འོད་ཟེར་དེ་གསལ་པོ་འབྱུང་བ་ནང་བཞིན་གཏི་མུག་མེད་ན་སངས་རྒྱས་ཀྱི་ས་གི་ཡེ་ཤེས་དེ་ཤིན་ཏུ་གསལ་པོ་ཞིག་ཡོད་པ། འགྲོ་བའི་ཡེ་ཤེས་འོད་ཟེར་གྱིས། མུན་པ་སེལ་ཕྱིར་སངས་རྒྱས་ཉིད། ནམ་མཁའ་ཁ་ལ་ད་འདི་ཆོས་མཐུན་དེ་དེ་རེད། སྤྲིན་པ་མེད་མཁན་ཉི་མའི་གི་འོད་ཟེར་དེ་གིས་མུན་པ་ཐམས་ཅད་སེལ་ཐུབ་ཀྱི་ཡོད་རེད། ས་གཞི་གི་སྟེང་དུ་ས་གི་སྟེང་དུ་ད་ཅིག་ས་བཟང་པོ་ངན་པ་དང་། དེ་མུན་པ་སྟུག་པོ་དང་མུན་པ་སྟུག་པོ་མེད་ས་ག་རེ་ཡིན་ན་དེ་དག་ཐམས་ཅད་ཁོ་ཉི་མའི་འོད་ཟེར་འཕོ་བ་ཙམ་གྱི་སྒོ་ནས་མུན་པ་ཐམས་ཅད་སེལ་འགྲོ་གི་ཡོད་རེད། དེ་ག་ནང་བཞིན་སངས་རྒྱས་ཀྱི་ས་ལ་ཡོད་པའི་གཏི་མུག་རྣམ་པར་བྲལ་བའི་བྲལ་བའི་འབྲས་བུ་དེ་གི་ཡོན་ཏན་འཕྲིན་ལས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། གདུལ་བྱ་རྣམས་ལ་ཨ་ནི་ཡེ་ཤེས་དེ་གི་ཆོས་ཡེ་ཤེས་དེ་གི་བདག་རྐྱེན་བྱས་ནས་ཆོས་བསྟན་པའི་སྒོ་ནས་གཏི་མུག་གི་མུན་པ་ཐམས་ཅད་སེལ་འགྲོ་གི་ཡོད་རེད། མི་ཤེས་པའི་མུན་པ་ཐམས་ཅད་སེལ་བར་བྱེད། འོ་དེ་རེད། མི་ཤེས་པའི་གི་མུན་པ། མུན་པ་སེལ་ཕྱིར་སངས་རྒྱས་ཉིད་ཞེས་བྱ་བ། སངས་རྒྱས་ཉིད། དེ་ནི་དྲི་མེད་ཉི་མ་བཞིན། དེ་ནི་སངས་རྒྱས་ཀྱི་ས་ལ་ཡོད་པའི་གཏི་མུག་གི་བྲལ་བའི་བྲལ་ཆ་དེ་ནི། སྤྲིན་པ་མེད་པའི་གི་ཉི་མ་བཞིན་དང་ཆོས་མཚུངས་པ་ཡིན། ད་ལྟ་ཆོས་མཐུན་སྟངས་འདྲ་བོ་དེ་ད་ལྟ་བཤད་སོང་བ་དེ་རེད། ད་འདི་གི་སྐྱོན་དང་བྲལ་བའི་གི་ཡོན་ཏན། སྐྱོན་དང་བྲལ་བའི་གི་ཡོན་ཏན། སྐྱོན་ཟེར་དགོས་རེད་བ། ད་སྐྱོན་གྱི་ནང་ནས་ཉོན་མོངས་པའི་སྐྱོན། ཉོན་མོངས་པའི་སྐྱོན་དང་བྲལ་བའི་གི་ཡོན་ཏན། སངས་རྒྱས་ཀྱི་ས་ལ་ག་འདྲ་ཡོད་པ། ཉོན་མོངས་པའི་སྐྱོན་དང་བྲལ་ན། ཨ་ནི་སངས་རྒྱས་ཀྱི་ས་ལ་ཡོད་པའི་གི་ཡེ་ཤེས་དེ་སོགས་ཀྱིས་གདུལ་བྱ་ལ་ཕན་ག་རེ་ག་རེ་བཏགས་ཀྱི་ཡོད་པ། ག་འདྲ་ག་འདྲ་གནང་གི་ཡོད་པ་དེ་དཔེ་ཡི་སྒོ་ནས་བཤད་དེ་ཅི་དེ་རེད། གང་ལྟར་ཉོན་སྒྲིབ་བྲལ་བའི་གི་བྲལ་བ་དེ་བཤད་ཀྱི་རེད། ཉོན་སྒྲིབ་བྲལ་བའི་འབྲས་བུ་དེ། ཉོན་སྒྲིབ་དང་བྲལ་བ་ཡིན་ན། དེ་བྲལ་བའི་གི་འབྲས་བུ་འདྲ་བོ་དེ་ད་ག་རེ་འབྱུང་གི་ཡོད་རེད་ཟེར་ན། དེ་དཔེ་ཡི་སྒོ་ནས་སངས་རྒྱས་ཀྱི་ས་ལ་ཡོད་པའི་ཡེ་ཤེས་དེ་གི་དཔེ་གསུམ་གྱི་སྒོ་ནས་དོན་བསྟན་ནས་བཤད་སོང་བ་དེ་རེད། སེམས་ཅན་ལ་དོན་བྱེད་ཚུལ། ད་གཉིས་པ་དེ་དེ་རེད། སྒྲིབ་པ་གཉིས་ཀྱི་ནང་ནས་ཤེས་བྱ་སྒྲིབ་པ། ཤེས་བྱ་སྒྲིབ་པའི་གི་བྲལ་བའི་གི་བྲལ་བ་དེ། སངས་རྒྱས་ཀྱི་ས་ལ་ཡོད་པའི་ཤེས་བྱ་སྒྲིབ་པའི་བྲལ་བའི་བྲལ་བ་ཡོད་རེད་ཟེར་ན། ད་ཤེས་བྱ་སྒྲིབ་པའི་བྲལ་བའི་བྲལ་བ་དེ་ལ། གོང་དུ་མདོ་བསྟན་དེ། སྙིང་པོ་སྒྲིབ་བྱེད་དཔེ་དགུ་གི་ནང་ནས་སྒྲིབ་བྱེད་ཀྱི་དཔེ་དགུ་དེ་བཤད་རེད། སྙིང་པོའི་སྒྲིབ་བྱེད་ཀྱི་དྲི་མ་སྒྲིབ་བྱེད་དཔེ་དགུ་ཡོད་པ། དྲི་མ་སྒྲིབ་བྱེད་དཔེ་དགུ་གི་ནང་ནས་སྒྲིབ་བྱེད་ཀྱི་དཔེ་དགུ་དེ། ད་མ་གཞི་ཁ་སང་སྙིང་པོ་སྒྲིག་གཞི་གི་དཔེ་དགུ་དེ་ཚོ་ད་ལྟ་འདི་ཚོ་དཔེ་གཉིས་པོ་དེ་དོན་དག་གཅིག་པ་འདྲ་བོ་ཞིག་རེད། དཔེ་གཉིས་པོ་དེ་གཅིག་པ་རེད། ཡིན་ན་ཡང་འདི་དཔེ་བསྟན་སྟངས་མ་འདྲ་བ་ཡོད་རེད། ལྡོག་ཆ་སོ་སོ་ཡི་སྒོ་ནས། དཔེར་ན་སངས་རྒྱས་ལ་ཡོན་ཏན་བསམ་གྱིས་མི་ཁྱབ་པ་ཅིག་རེད། ཡོན་ཏན་རེ་རེ་བཞིན་དུ་བཤད་དགོས་ན་བཤད་མི་ཐུབ་ཡ་ཅིག་རེད། དེ་ཡིན་དུས་དཔེར་ན་སངས་རྒྱས་ལ་སངས་རྒྱས་དཀོན་མཆོག་ཟེར་ནས་སངས་རྒྱས་དཀོན་མཆོག་ཡིན་པའི་གི་ཆ་ནས་ཡོན་ཏན་ག་རེ་ཡོད་རེད་ཟེར་ན། སངས་རྒྱས་དཀོན་མཆོག་ལ་ག་ཟེར་ཡོན་ཏན་འདུས་མ་བྱས་ལྷུན་གྱིས་གྲུབ་པ་ལ་སོགས་པའི་སྒོ་ནས་ཡོན་ཏན་དབྱེ་གཞི་དབྱེ་ཆོས་ཀྱི་སོ་སོར་བཞག་ནས་གཅིག་བཤད་སོང་ཨ། ཡང་དེ་བ་ནང་བཞིན་སངས་རྒྱས་དཀོན་མཆོག་དེ་ཆོས་དཀོན་མཆོག་གི་མཐར་ཐུག་པ་རེད་ཟེར་ནས་ཆོས་དཀོན་མཆོག་གི་མཐར་ཐུག་པ་ཡིན་པའི་གི་ཡོན་ཏན། དགེ་འདུན་དཀོན་མཆོག་གི་མཐར་ཐུག་པ་ཡིན་པའི་གི་ཆ་ནས་ཀྱི་ཡོན་ཏན། དེ་བ་ནང་བཞིན་ཁམས་དེ་ཡིན་ན་ཁམས་དེ་ལ་ཁམས་དེ་བཤད་འོང་དུས་ནི་དེ་སངས་རྒྱས་ཀྱི་སྐུ་གསུམ། སྟོབས་སོགས་ཀྱི་ཡོན་ཏན་དེ་ཚོ་ཡང་མང་པོ་ཞིག་བཤད་ཡོད་རེད། དེ་ནས་བྱེད་དུས་གང་ལྟར་ལྡོག་ཆ་སོ་སོ་ནས་ད་སངས་རྒྱས་དཀོན་མཆོག་ཡིན་པའི་ཞེས་པའི་གི་ལྡོག་པའི་ལྡོག་ཆ་ནས། ཆོས་དཀོན་མཆོག་གི་ལྡོག་ཆ་ནས། དགེ་འདུན་དཀོན་མཆོག་གི་ལྡོག་ཆ་ནས། ཁམས་ཡིན་པའི་གི་ལྡོག་པའི་ལྡོག་ཆ་ནས་སངས་རྒྱས་ཀྱི་ཡོན་ཏན་ཆ་ཤས་རེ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 ་བཤད་དགོས། གང་ལྟར་དེ་འདྲའི་ཆ་ཤས་གཅིག་བཤད་པ་ཡིན་ན་ཡང་སངས་རྒྱས་ཀྱི་ཡོན་ཏན་ཆ་ཤས་ཙམ་གྱིས་བཤད་ཐུབ་ཀྱི་ཡོད་རེད། འོ་དེ་འདྲའི་ཁ་ནས་བཤད་དགོས། ད་ལྟ་འདི་ཡང་བྱང་ཆུབ་བཤད་པའི་སྐབས་སུ་ཡང་ཡིན་ན་སངས་རྒྱས་ཀྱི་ཡོན་ཏན་རེད། བྱང་ཆུབ་ཟེར་ན་མཐར་ཐུག་གི་སངས་རྒྱས་ཀྱི་ས་ལ་ཡོད་པའི་ཟད་པ་དང་མི་སྐྱེ་བའི་ཡེ་ཤེས་གཉིས་ཚོགས་དེ་རེད། དེ་སངས་རྒྱས་ཀྱི་ཡོན་ཏན་རེད། དེ་རེད་དེ་ད་ལྟ་འདི་གི་ནང་དུ་ཡང་ཡོན་ཏན་དེ་གི་བསྟན་ཚུལ་མ་འདྲ་བ། ལྡོག་པ་མ་འདྲ་བ། ཆ་ཤས་མ་འདྲ་བ་དེ་འདྲ་གི་སྒོ་ནས་ཡང་སངས་རྒྱས་ཀྱི་ཡོན་ཏན་གཅིག་བརྗོད་ཀྱི་ཡོད་རེད་དེ། ཁ་སང་ཁམས་སྒོ་ནས་ཁམས་བཤད་པའི་སྐབས་སུ་ཡང་འདི་སངས་རྒྱས་ཀྱི་ཡོན་ཏན་དེ་གཅིག་བཤད་ཡོད་རེད། ད་ལྟ་འདི་ཡང་སྒྲིག་བཞག་གི་དཔེ་དགུ་གི་དེ་གི་བྱང་ཆུབ་བཤད་པའི་སྐབས་སུ་ཡང་སངས་རྒྱས་ཀྱི་ས་ལ་ཤེས་བྱ་སྒྲིབ་པའི་གི་བྲལ་བའི་གི་བྲལ་བ་དེ་ག་འདྲ་ཅིག་ཡོད་རེད་ཟེར་ན། སྒྲིག་བཞག་གི་དཔེ་དགུ་དང་ཆོས་མཚུངས་པ་ཞིག་ཡོད་རེད། འོ་དེའི་གི་ཆ་ནས་ཡང་ཡོན་ཏན་དེ་གཅིག་བཤད་དགོས། འདི་ཁོ་ཡང་ཤེས་ཡང་ཤེས་འདྲ་བོ་ཞིག་མ་རེད། གང་ལྟར་ཡང་ཤེས་ཡང་ཤེས་བྱས་ན་ཡང་བཤད་སྟངས་མ་འདྲ་བ། ཆོས་ཚུལ་མ་འདྲ་བ། ལྡོག་ཆ་མ་འདྲ་བའི་སྒོ་ནས་དེ་ནས་སངས་རྒྱས་ཀྱི་ཡོན་ཏན་དེ་ཡང་ཆ་ཤས་རེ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 ་བརྗོད་དགོས་རེད་དེ་ཚོ། ད་འདི་དཔེ་དགུ་ཡོད་རེད་བ། དཔེ་དགུ་དེ་གི་སངས་རྒྱས་ཀྱི་ཤེས་བྱ་སྒྲིབ་པའི་གི་བྲལ་བའི་གི་བྲལ་འབྲས་དགུ་དེ་བཤད་ཀྱི་ཡོད་རེད། འདི་དང་པོ་གསུམ་རེ་གསུམ་རེ་བཤད་ཀྱི་འདུག་དཔེ་གསུམ་གསུམ་གྱི་དོན་དག་གསུམ་གསུམ་གསུམ་བྱས་ནས་མར་བཤད་ཀྱི་ཡོད་རེད། དེ་དང་པོ་དེ་བཤད་དགོས། མི་མཉམ་མཉམ་པའི་ཆོས་ཆེ་དང་། དམ་ཆོས་རོ་ནི་ཞི་མཛད་དང་། ཞི་མཛད་དམ་ཟེར་གྱི་དེ་གི་དོན་གསུམ་པོ་དེ་གཅིག་རེད་བ། མ་རེད། དཔེ་གསུམ་པོ་དེ་གཅིག་ཞི་མཛད་དམ་ཟེར། མི་མཉམ་མཉམ་པའི་ཆོས་ཆེ་དང་། དམ་ཆོས་རོ་ནི་ཞི་མཛད་དམ། ཤུན་པ་དང་ནི་བྲལ་ཕྱིར་དེ་ཟེར། འོ། དཔེ་གསུམ་པོ་དེ་གསུམ་དེ་རེད། བྲལ་ཕྱིར་དེ་ཟེར་བ། དེ་གསུམ་པོ་དེ་གི་ད་བདེ་གཤེགས་སྦྲང་རྩི་སྙིང་པོ་བཞི། བདེ་བར་གཤེགས་པའི་སྐུ་གཅིག་བྱས། དཔེ་ག་ཅིག་ཟེར། བདེ་གཤེགས་ཀྱི་སྐུ་དང་གཅིག་བྱས་རོ། ཨ་ནི་སྦྲང་རྩི་དང་གཉིས་བྱས། སྙིང་པོ་ཟེར་ན་འབྲུ་ཡི་གི་ནང་དུ་སྙིང་པོ་དང་གསུམ། འོ་དེ་གསུམ། དཔེ་གསུམ་པོ་དེ་འདི་རེད་ཤག་བདེ་གཤེགས་དང་གཅིག་སྦྲང་རྩི་དང་གཉིས། འབྲུ་ཡི་གི་སྙིང་པོ་དང་གསུམ། དེ་གསུམ་པོ་དེ་གི་སངས་རྒྱས་ཀྱི་ས་ལ་ཡོད་པའི་གི་དེ་ནི་ཆོས་སྐུ་བྱས། ཆོས་སྐུ་བྱས་རེད་བ། ཆོས་སྐུ། ཨ་ནི་རྟོགས་པ་ཆོས་སྐུ། ཨ་ནི་སངས་རྒྱས་ཀྱི་ས་ལ་ཡོད་པའི་བསྟན་པ་ཆོས་སྐུ་དེ་ལ་ཟབ་མོ་སྟོང་པ་ཉིད་སྟོན་པའི་གི་ཆོས་སྐུ། རྒྱ་ཆེ་བ་རྣམ་གསུམ་སྟོན་པའི་གི་ཆོས་སྐུ་ཟེར་གྱི་གི། ད་ཁ་སང་ཆོས་སྐུ་དེ་ལ་གསུམ་དབྱེ་ཡིན་པ། འདི་ནི་དཔེ་གསུམ་གཅིག་དང་ནི་ལྔ་རྣམས་ཀྱིས་ནི་ཤེས་པར་བྱ་ཟེར། དཔེ་གསུམ་གྱི་སྒོ་ནས་བཤད་ཡིན་པ། ཆོས་སྐུ་དེ་ལ་རྟོགས་པ་ཆོས་སྐུ་དང་བསྟན་པ་ཆོས་སྐུ་གཉིས། བསྟན་པ་ཆོས་སྐུ་དེ་ལ་ཟབ་མོ་སྟོང་ཉིད་སྟོན་པའི་གི་ཆོས་སྐུ། རྒྱ་ཆེ་བ་སྣ་ཚོགས་ཀུན་རྫོབ་སྟོན་པའི་གི་ཆོས་སྐུ་ཟེར་ནས་གསུམ་བཤད་ཡིན་པ། ད་དེ་གསུམ་དེ་བཤད་ཀྱི་རེད་དེ། དཔེ་འདི་གསུམ་དེ། བདེ་གཤེགས་སྦྲང་རྩི་སྙིང་པོ་ཞེས་ཟེར་དཔེ་གསུམ་པོ་དེ་དེ་རེད་བ། ད་འདི་རྟགས་སྦྱོར་འདྲ་བོ་བཀོད་པ་ཡིན་ན། སངས་རྒྱས་ཀྱི་རྟོགས་པ་ཆོས་སྐུ་ཆོས་ཅན་ཟེར། སངས་རྒྱས་ཀྱི་ས་ལ་ཡོད་པའི་གི་ད་བྱང་ཆུབ་ཀྱི་ས་ལ་ཡོད་པའི་རྟོགས་པ་ཆོས་སྐུ་ཆོས་ཅན། དཔེ་དང་པོ་མེ་ཏོག་པདྨའི་གི་ནང་དུ་བདེ་བར་གཤེགས་པའི་མཚན་དཔེས་སྤྲས་པའི་གི་སྐུ་དང་ཆོས་མཚུངས་པ་ཡིན་ཏེ། དཔེ་དེ་བཞག་རེད་བ། བདེ་གཤེགས་ཟེར་གྱི་དེ་དཔེ་དེ་དང་ཆོས་མཚུངས་པ་ཡིན་ཏེ། རྒྱུ་མཚན་ག་རེ་ཟེར་ན། མི་མཉམ་མཉམ་པའི་ཆོས་ཅན་དང་། མི་མཉམ་ཟེར་ན། རྟོགས་པ་ཆོས་སྐུ་དེ་ལ་འཇིག་རྟེན་གྱི་དཔེ་གཞན་གྱིས་མི་མཉམ་པ་ཡིན་པའི་ཕྱིར་དང་། དཔེ་གཞན་དག་སུ་གཅིག་མཉམ་པོ་དེ་འདྲ་བོ་ཅིག་བཀོད་ཀྱི་རྙེད་ཀྱི་ཡོད་མ་རེད། ད་ལྟ་འདི་མེ་ཏོག་པདྨའི་གི་ནང་དུ་མཚན་དཔེས་སྤྲས་པའི་གི་སྐུ་ཆ་ཚང་བ་ཡོད་པ་དེའི་གི་ཨ་ནི་ཁོ་ཆོས་སྐུ་དེ་ག་ཟེར་རེད། མཉམ་པ་ཡིན་པ། སངས་རྒྱས་ཀྱི་སྐུ་དང་མཉམ་པ་ཡིན་གྱི་གི་དཔེ་ཅིག་བཞག་པ་ཡིན་དུས། དེའི་གི་ཨ་ནི་ཆོས་མཚུངས་པ་ཡིན་པའི་ཕྱིར། མི་མཉམ་མཉམ་པའི་གི་ཆོས་ཡིན་པའི་ཕྱིར། འོ་དེ། སངས་རྒྱས་ཀྱི་ས་ལ་ཡོད་པའི་གི་ཨ་ནི་ཆོས་སྐུ་རྟོགས་པ་ཆོས་སྐུ་དེ། བདེ་བར་གཤེགས་པའི་གི་སྐུ། མེ་ཏོག་པདྨའི་གི་ནང་དུ་མཚན་དཔེས་སྤྲས་པའི་གི་སྐུ་དེ་དང་ཆོས་མཚུངས་པ་ཅིག་ཡོད་པ་ཡིན་ཏེ། མི་མཉམ་མཉམ་པའི་གི་ཆོས་ཡིན་པའི་ཕྱིར། འོ་དེ་རྟགས་སུ་མ་བཀོད། དེ་ག་ནང་བཞིན་གྱི་དེ་ནས་སངས་རྒྱས་ཀྱི་ས་ལ་ཡོད་པའི་གི་ ད། སྟོན་པ་ཆོས་སྐུ། སྟོན་པ་ཆོས་སྐུ་ཟེར་ན་རྗོད་བྱེད་ཀྱི་གསུང་རབ། རྗོད་བྱེད་ཡིན་དགོས་ཀྱི་རེད། སངས་རྒྱས་ཀྱི་གསུང་། དེ་ནས་ཟབ་མོ་སྟོང་པ་ཉིད་སྟོན་པའི་གི་གསུང་རབ་དེ་ཆོས་ཅན། སྦྲང་རྩི་དང་དཔེ་མཚུངས་པ་ཡིན་ཏེ། ད་ལྟ་འདི། བསྒྲུབ་བྱའི་ཆོས་དེ་སྦྲང་རྩི་ཅིག་རེད་བ། སྦྲང་རྩི་དང་དཔེ་ག་འདྲ་ཆོས་མཐུན་གྱི་ཡོད་རེད་ཟེར་ན། དམ་ཆོས་རོ་ནི་ཞིམ་པར་མཛད་པ་དང་། སྦྲང་རྩི་དེ་ལ་ཁོ་མངར་མོ་གི་རོ་དེ་མ་འདྲ་བ་ཞིག་ཡོད་རེད་བ། མངར་མོ་གི་རོ་དེ་གཞན་དང་མ་འདྲ་བའི་གི་ཅིག་རོ་ཚོར་བ་རྣོན་པོ་ཞིག་ཡོང་ཡ་ཞིག་ཡོད་རེད་བ། དེ་ཡིན་དུས། ཟབ་མོ་སྟོང་པ་ཉིད་ཀྱིས་སྟོན་པའི་གི་ཆོས་ཀྱི་དེ་གི་དམ་པའི་ཆོས་ཀྱི་རོ། དམ་པའི་གི་ཆོས་ཀྱི་སྙིང་པོ་གི་རོ། ཞིམ་པར་མཛད་པ་ཡིན་པའི་ཕྱིར། སྟོང་པ་ཉིད་ཀྱི་རོ། གདུལ་བྱ་གི་དོན་ལ་ཞིམ་པར་མཛད་པ་ཡིན་པའི་ཕྱིར། འོ་རེད། དེ་རེད། དེ་ནས་སྙིང་པོ་ཞེས་ཟེར་གྱི་དེ་གི། རྒྱ་ཆེ་བ་ཀུན་རྫོབ་སྟོན་པའི་གི་སྟོན་པ་ཆོས་སྐུ་ཆོས་ཅན། འབྲུ་ཡི་གི་སྙིང་པོ་དང་དཔེ་མཚུངས་པ་ཡིན་ཏེ། འབྲུ་ཡི་གི་སྙིང་པོ་ཟེར་ན་ཚུར་གྲ་མ་དེ་ཚུར་དྲས་ཟིན་པ། འབྲས་ཡིན་ན་དཀར་པོ་ཁོ་རང་ཚུར་ཐོན་ཟིན་པ་གནས་སྐབས་ལྟ་བུ། དེ་དང་ཆོས་མཚུངས་པ་ཡིན་ཏེ། ཤུན་པ་དང་བྲལ་བའི་ཕྱིར་ཟེར། ཤུན་པ་དང་བྲལ་བའི་ཕྱིར་ཟེར་ན་སངས་རྒྱས་ཀྱི་ས་ལ། དེ་ནས་ག་ཟེར་གི་རེད། རྒྱ་ཆེ་བ་སངས་རྒྱས་ཀྱི་ས་ཟེར་གི་རེད་པ་ད། རྒྱ་ཆེ་བ་ཀུན་རྫོབ་སྟོན་པའི་གི་སྟོན་པ་ཆོས་སྐུ་དེ། སྒྲིབ་བྱེད་ཀྱི་ཤུན་པ་དང་བྲལ་བའི་ཕྱིར། དཔེར་ན་ཆོས་ཅན་མ་འདྲེས་པ་ཚང་མ་སྟོན་པ་ཞེས་པ་ལ་ནི་ཐོགས་པ་མེད་པ། ཐོགས་པ་མེད་པ་འགག་པ་མེད་པ། སྒྲིབ་བྱེད་ཚང་མ་དང་བྲལ་བ་ཡིན་པའི་ཕྱིར་ན་ཤུན་པ་དང་བྲལ་བ་ཡིན་པའི་ཕྱིར། དཔེར་ན་འབྲས་ཀྱི་སྙིང་པོ་དེ་ཤུན་པ་དང་བྲལ་ཚར་ན་ཁོ་ནང་ལ་ག་རེ་ཡོད་པ་དེ་ཆ་ཚང་བ་གསལ་པོ་ཅིག་ཚུར་མཐོང་དགོས་ཡོད་རེད་བ། དེ་ག་ནང་བཞིན་གྱི་རྒྱ་ཆེ་བ་ཀུན་རྫོབ་སྟོན་པའི་གི་ཆོས་སྐུ་དེ་གི་ཆོས་ཅན་མ་འདྲེས་པ་ག་རེ་ཡོད་པ། ཆོས་ཅན་སོ་སོ་མ་འདྲེས་པ་ག་འདྲ་ཡོད་པ་དེ་ལྟར་དུ་ནི་གསལ་པོ་མ་འདྲེས་པ་སོ་སོ་སྟོན་པའི་ཕྱིར། ཤུན་པ་དང་བྲལ་བའི་ཕྱིར་ཟེར་གྱི་དེ་རེད། ཤུན་པ་དང་བྲལ་བའི་ཕྱིར་ཟེར་གྱི་དེ་དཔེ་ཆོས་མཐུན་བཞག་གི་ཡོད་རེད། ད་དེ་གསུམ་དེ་གི་དང་པོ། འདིའི་དཔེ་གསུམ་ཟེར་གྱི་དེ་གི་དཔེ་གསུམ་གྱི་མཚོན་དོན་གྱི་རྟོགས་པ་ཆོས་སྐུ་དང་། དེ་ནས་ཟབ་མོ་སྟོང་པ་ཉིད་སྟོན་པའི་གི་ཆོས་སྐུ་དང་། རྒྱ་ཆེ་བ་ཀུན་རྫོབ་སྟོན་པའི་གི་ཆོས་སྐུ་གསུམ་པོ་དེ་བཤད་སོང་བ། དཔེ་གསུམ་དེ་གི། བདེ་གཤེགས་སྦྲང་རྩི་སྙིང་པོ་ཞེས་ཟེར་དཔེ་གསུམ་དེ་རེད། ད་ཡང་བསྐྱར་དཔེ་གསུམ་བཤད་གི་རེད། དཔེ་གསུམ་གྱི་མཚོན་དོན་བཤད་གི། དཔེ་གསུམ་དེ། གང་ཕྱིར་ཡོན་ཏན་རྫས་ཀྱིས་ནི། དབུལ་བ་སེལ་བར་བྱེད་ཕྱིར་དང་། རྣམ་གྲོལ་འབྲས་བུ་འཇུ་བྱེད་ཕྱིར། གསེར་དང་གཏེར་དང་ལྗོན་པ་ཞེས། ད་དཔེ་གསུམ་དེ་གསེར་དང་གཅིག་བྱས། ས་འོག་གི་གཏེར་དང་གཉིས་བྱས། ཤིང་ལྗོན་པ་དང་གསུམ་དེ་བཤད་གི་རེད། ཤིང་ལྗོན་པ་གསུམ་དེ། ད་འདི་གསུམ་དེ་ག་རེ་རེད་ཟེར་ན། འདི་གི་མཚོན་དོན་གྱི་དཔེ་གསུམ་པོ་དེ་ཁ་སང་། ག་ཟེར་གི་རེད། རིགས་འདི་གཉིས་ལས་སངས་རྒྱས་ཀྱི་སྐུ་གསུམ་ཐོབ་པར་འདོད་པ་སྟེ། དང་པོ་སྐུ་ལས་དང་པོ་དང་། གཉིས་པ་ཡི་ནི་ཕྱི་མ་གཉིས། རང་བཞིན་གནས་རིགས་ཀྱི་འབྲས་བུ་དེ་ལ་ཆོས་སྐུ། རྗེས་འཇུག་རིགས་ཀྱི་འབྲས་བུ་དེ་ལ་དེ་ནས་ལོངས་སྤྱོད་རྫོགས་པའི་དང་སྤྲུལ་པའི་སྐུ་གཉིས་ཟེར། འོ་དེ་འདྲ་ཅིག་བཤད་ཡོད། ད་དེ་དེ་དང་དེ་འདྲ་བ་ཅིག་རེད། ད་དེའི་ནང་ནས་ཁ་སང་བཤད་ཡོང་དུས། ཆོས་སྐུ་དེ་ལ་གསུམ་བཤད་རེད། ཆོས་སྐུ་དེ་ལ་འདི་ནི་དཔེ་གསུམ་ཟེར་བ། དཔེ་གསུམ་གཅིག་དང་ནི་ཟེར་གྱི་དེ། དཔེ་གསུམ་གཅིག་ག་རེ་རེད་ཟེར་ན། རང་བཞིན་རྣམ་དག་གི་ཆོས་དབྱིངས་དེ་ལ་དཔེ་གཅིག་གི་སྒོ་ནས་བཤད། དཔེ་གཅིག་སྒོ་ནས་བཤད་རེད་བ། ད་ཆོས་སྐུ་དཔེ་གསུམ་དེ་བཤད་ཚར་སོང་། ད་རང་བཞིན་རྣམ་དག་གི་ཆོས་དབྱིངས་དང་གཅིག་བྱས། དེ་ནས་རང་བཞིན་གནས་རིགས་ལས་ཐོབ་པའི་གི་འབྲས་བུ་ཆོས་སྐུ་དང་གཉིས་བྱས། རྗེས་འཇུག་རིགས་ལས་ཐོབ་པའི་གི་གཟུགས་སྐུ་གཉིས་པོ་དེ་གཅིག་བརྩི་གི། རྗེས་འཇུག་རིགས་ལས་ཐོབ་པའི་གི་གཟུགས་སྐུ་གཉིས་པོ་གཅིག་བྱས། འོ་ད་དེ་གསུམ་པོ་དེ། དེ་གསུམ་པོ་དེ་ད་ལྟ་གསེར་དང་གཏེར་དང་ལྗོན་པ་གསུམ་གྱི་དཔེ་མཚོན་ནས་བཤད་པའི་འདི། ད་དང་པོ་གསེར་དེ་རེད། རང་བཞིན་རྣམ་དག་གི་སངས་རྒྱས་ཀྱི་ས་ལ་ཡོད་པའི་གི་རང་བཞིན་རྣམ་དག་དང་གློ་བུར་དྲི་མ་དག་པའི་དག་པ་གཉིས་ལྡན་གྱི་ཆོས་དབྱིངས་མཐར་ཐུག་པ་དེ་ཆོས་ཅན། བྱང་ཆུབ་ལ་ཡོད་པའི་གི་དག་པ་གཉིས་ལྡན་གྱི་ཆོས་དབྱིངས་དེ་ཆོས་ཅན། དག་པ་གཉིས་ལྡན་གྱི་ཆོས་དབྱིངས་དེ་ཆོས་ཅན། གསེར་དང་ཆོས་མཚུངས་པ་ཡིན་ཏེ། ད་ལྟ་གསེར་འདུག་བ། གསེར་དང་ཆོས་མཚུངས་པ་ཡིན་ཏེ་ག་རེ་རེད་ཟེར་ན། དག་པའི་ཕྱིར་ཟེར་འདུག་བ། ད་ལྟ་འདི། དག་ཕྱིར་ཡོན་ཏན། དག་ཕྱིར་ཡོན་ཏན་རྫས་ཀྱིས་དབུལ་བ་སེལ་བར་བྱེད་པའི་ཕྱིར་དང་། དེའི་ནང་ནས་དག་ཕྱིར་ཟེར་གྱི་དེ་རེད། དག་ཕྱིར་ཟེར་ནི་ག་རེ་རེད་ཟེར་ན། རང་བཞིན་གྱིས་རྣམ་པར་དག་པ་ཡིན་པ་ལ་གློ་བུར་གྱི་དྲི་མ་གིས་དག་པའི་དག་པ་གཉིས་ལྡན་གྱི་ཡིན་པའི་ཕྱིར། དག་པ་གཉིས་ལྡན་ཡིན་པའི་ཕྱིར། དེ་ཡིན་དུས་གསེར་དང་ཆོས་མཚུངས་པ་རེད་ཟེར། སངས་རྒྱས་ཀྱི་ད་ལྟ་འདི་བྱང་ཆུབ་ལ་ཡོད་པའི་གི་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་ཆོས་དབྱིངས་དེ། ད་གཏེར་འདི་གང་དང་ཆོས་མཚུངས་པ་རེད་ཟེར་ན། ཆོས་སྐུ་དང་ཆོས་མཚུངས་པ་རེད། འདི་ཆོས་སྐུ། རང་བཞིན་གནས་རིགས་ཀྱི་འབྲས་བུ་ཆོས་སྐུ་ལ། རང་བཞིན་གནས་རིགས་ཀྱི་འབྲས་བུ་ཆོས་སྐུ་དེ་ཆོས་ཅན། ས་འོག་གི་གཏེར་དང་ཆོས་མཚུངས་པ་ཡིན་ཏེ། དབུལ་བ་སེལ་བར་བྱེད་པའི་ཕྱིར་ཟེར་ན། ས་འོག་གི་གཏེར་དེ་གའི་ཡར་བཏོན་ན། ཨ་ནི་མི་དབུལ་པོ་ཐམས་ཅད་ཁོ་དབུལ་ཕོངས་ཀྱི་སྡུག་བསྔལ་ལས་སྐྱོབ་ནས་ཕྱུག་པོ་བཟོ་གི་རེད། འོ་དེ་ག་ནང་བཞིན་གྱི། རང་བཞིན་གནས་རིགས་ཀྱི་འབྲས་བུ་ཆོས་སྐུ་དེ་གིས་འདོད་ཆགས་ཐམས་ཅད་དབུལ་བ་ལས་སེལ་བའི་ཕྱིར། ད་བྱེད་ལས་ཀྱི་ཆ་ནས་རང་བཞིན་གནས་རིགས་ཀྱི་ཐོབ་པའི་གི་ཆོས་ཀྱི་སྐུ་དེ་གིས་ག་རེ་དབུལ་བ་ལས་སེལ་གི་རེད་ཟེར་ན། ཆོས་སྐུ་དེ་ལ་བརྟེན་ནས་གཟུགས་སྐུ་གཉིས་ཡོང་གི་རེད། གཟུགས་སྐུ་གཉིས་ལ་བརྟེན་ནས་གི་དེ་ནི་འདོད་ཆགས་རྣམས་ལ་ཆོས་བསྟན། དེ་འདྲ་བྱེད་དུས་སྡུག་བསྔལ་གྱི་དབུལ་བ་ལས་སེལ་ནས་སྡུག་བསྔལ་ལས་གྲོལ་བ་བྱེད་ཐུབ་ཀྱི་ཡོད་རེད། སྡུག་བསྔལ་ལས་གྲོལ་བ་བྱེད་པའི་གི་བྱེད་ལས་དང་ལྡན་པ་ཅིག་རེད་ཆོས་སྐུ་དེ་ལ། འོ་དེ་བྱས་དབུལ་བ་སེལ་བར་བྱེད་པའི་ཕྱིར་དང་ཟེར་དེ་བྱས། གཏེར་དེ། ད་ལྟ་འདི་ཆོས་སྐུ་ལ་དཔེ་བཞག་སོང་ང་། ད་ལྗོན་པ་དེ་ག་རེ་རེད་ཟེར་ན། གཟུགས་སྐུ་གཉིས་པོ་དེ་ལ་བཞག་གི་རེད། རང་རྒྱལ་རྗེས་འཇུག་རིགས་ཀྱི་འབྲས་བུ་གཟུགས་སྐུ་གཉིས་པོ་དེ། རྗེས་འཇུག་རིགས་ཀྱི་འབྲས་བུ་གཟུགས་སྐུ་གཉིས་པོ་ཆོས་ཅན། ཤིང་ལྗོན་པ་དང་ཆོས་མཚུངས་པ་ཡིན་ཏེ། རྣམ་གྲོལ་འབྲས་བུ་འཇུ་བྱེད་ཕྱིར་ཟེར་འདུག་ཤིང་ལྗོན་པ་དེ་གིས་ཨ་ནི་ཤིང་ཐོག་མང་པོ་འབྲས་བུ། འབྲས་བུ་ཤིང་ཐོག་མང་པོ་སྨིན་ནས་དེ་ནི་འདོད་ཆགས་མི་མང་པོ་ལ་ཟ་ཡག་གི་ཕན་ཐོགས་བྱེད་ཕན་ཐོགས་པ་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་གཟུགས་སྐུ་གཉིས་པོ་དེ་གིས་དེ་ནས་འདོད་ཆགས་ནང་ལ་དངོས་སུ་ཆོས་བཤད་ནས། དེ་ནས་རྣམ་གྲོལ་གྱི་འབྲས་བུ་འབྱིན་པའི་ཕྱིར། རྣམ་གྲོལ་ཟེར་ན་ཐར་པ། ཐར་པ་ཐོབ་པའི་གི་འབྲས་བུ་འབྱིན་པའི་ཕྱིར་ཞེས། འོ་དེ་བཤད་གི། རྣམ་གྲོལ་འབྲས་བུ་འབྱིན་བྱེད་ཕྱིར་ཟེར་འདུག་ལྗོན་ཤིང་དེ་ད་གཟུགས་སྐུ་གཉིས་པོ་དེ་ལ་དཔེ་དོན་ཆོས་མཐུན་བྱས། དེ་འདི་གསུམ་པོ་དེ་ད་ལྟ་འདི་དོན་དམ་པ་ག་རེ་ཟེར་ན། རང་བཞིན་རྣམ་དག་གི་ཆོས་དབྱིངས། རང་བཞིན་གནས་རིགས་ལས་ཐོབ་པའི་གི་ཆོས་སྐུ། རྗེས་འཇུག་རིགས་ལས་ཐོབ་པའི་གི་གཟུགས་སྐུ་གཉིས། དེ་གསུམ་པོ་དེ་གི་བྱེད་ལས་ཀྱི་ཆ། ཆོས་སྐུ་དེ་གིས་ག་རེ་བྱེད་ཀྱི་རེད། ད་ལྟ་ཆོས་སྐུ་དེ་གིས་དེ་ནས་འདོད་ཆགས་ཐམས་ཅད་ག་ཟེར་གི་རེད། དབུལ་བ་ལས་སེལ་བར་བྱེད་ཀྱི་རེད། རེད། དང་པོ། དག་པའི་ཕྱིར་ཟེར་གྱི་དེ་གི་རང་བཞིན་རྣམ་དག་གི་ཆོས་དབྱིངས་བྱས། དེ་ནས་ཡོན་ཏན་གྱི་རྫས་དེ་གིས་དབུལ་བ་སེལ་བ་ཡིན་པའི་ཕྱིར་ཟེར། རྣམ་གྲོལ་གྱི་འབྲས་བུ་འབྱིན་པ་ཡིན་པའི་ཕྱིར་ཟེར་གྱི་འདི་ཚོ་གང་ལྟར་བྱེད་ལས་ཀྱི་ཆ་ནས། བྱེད་ལས་ཀྱི་ཆ་ནས་སངས་རྒྱས་ཀྱི་སའི་གི་སྐུ་དེ་སོགས་ཀྱི་ཡོན་ཏན་བཤད་ཀྱི་རེད། དེ་བྱས། གསེར་དང་མ་རེད། གསེར་དང་གཏེར་དང་ལྗོན་པ་བཞིན། འོ་དེ་གསུངས་འགྲོ་ཚར་སོང་། ད་ཡང་བསྐྱར་གསུམ་ཡོད་རེད་དེ། རིན་ཆེན་ཆོས་ཀྱི་སྐུ་ཕྱིར་དང་། རྐང་གཉིས་བདག་པོ་མཆོག་ཕྱིར་དང་། རིན་ཆེན་གཟུགས་ཀྱིས་བསྣམས་པའི་ཕྱིར། དེ་ནི་རིན་ཆེན་རྒྱལ་སྲིད་བཞིན། ད་འདི། དེ་ནི་རིན་པོ་ཆེ་དང་རྒྱལ་བ་དང་གསེར་བཞིན་ཟེར། དེ་གསུམ་པོ་དེ་དཔེ་གསུམ་གི། ད་དཔེ་གསུམ་པོ་དེ་རེད། དེ་ནི་རིན་ཆེན་རྒྱལ་སྲིད་ཞེས་གསུངས་འདུག་ད་ཡང་རིན་པོ་ཆེ་གི་དམ་ཆོས་མཚུངས་པ་དེ། རིན་ཆེན་ཆོས་ཀྱི་སྐུ། ད་འདི་ཡང་། ད་ལྟ་འདི་ཡོད་བྱེད་ལས་ཀྱི་ཆ་ནས་བཤད་ཟིན་པ། རིགས་གཉིས་ལས་ཐོབ་པའི་གི་འབྲས་བུ་སྐུ་གསུམ་གྱི་ནང་ནས་ད་ལྟ་དེ་ཆོས་སྐུ་དེ་གཅིག་བཞག་གཟུགས་སྐུ་གཉིས་པོ་གཅིག་བརྩིས་ནས་དེ་གཉིས་ཀྱི་བྱེད་ལས་ཀྱི་ཆ། ད་འདི་གི་སྐུ་གསུམ་རང་ལ་བཤད་ཀྱི་ཡོད་རེད། རང་བཞིན་གནས་རིགས་ལས་ཐོབ་པའི་གི་ཆོས་སྐུ། རྗེས་འཇུག་རིགས་ལས་ཐོབ་པའི་གི་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་གཉིས། འོ་དེ་གསུམ་དེ་བཤད་ཀྱི་ཡོད་རེད། དེ་གསུམ་བཤད་དུས་ད་རང་བཞིན་གནས་རིགས་ལས་ཐོབ་པའི་གི་ཆོས་སྐུ་དེ་ནི་ཆོས་ཅན་ཟེར་བ། ད་ཆོས་སྐུ་དེ་ཆོས་ཅན། རིན་པོ་ཆེ་དང་ཆོས་མཚུངས་ཏེ་ཟེར། རིན་པོ་ཆེ་ལས་གོས་ངན་གྱི་ནང་ན་རིན་པོ་ཆེ་གི་སྐུ་འདྲ། དེ་དང་ཆོས་མཚུངས་པ་ཡིན་ཏེ། དེ་ནས་རིན་ཆེན་ཆོས་ཀྱི་སྐུ་ཅན་གྱི། རིན་པོ་ཆེ་གི་རང་བཞིན་ཅན་གྱི་ཆོས་ཀྱི་སྐུ་ཡིན་པའི་ཕྱིར། ཆོས་སྐུ་དེ་རིན་པོ་ཆེ་ནང་བཞིན་ཡིན་པའི་ཕྱིར། རིན་པོ་ཆེ་ནང་བཞིན་ཡིན་པའི་ཕྱིར་ན། རང་བཞིན་གནས་རིགས་ལས་ཐོབ་པའི་གི་ཆོས་སྐུ་དེ། དཔེ་དགུ་གི་ནང་ནས་གོས་ངན་ནང་ན་རིན་པོ་ཆེ་ཡོད་པའི་གི་སྐུ་ཡོད་པ་ནང་བཞིན་གྱི་དེ་དང་ཆོས་མཚུངས་པ། དེ་དང་བཞག་ནས་ཆོས་མཚུངས་བཤད། ཆོས་སྐུ་ཁོ་རང་རང་བཤད་གི་རེད། ཆོས་སྐུ་གི་བྱེད་ལས་ཀྱི་ཆ་ནས་བཤད་དགོས་པ། འདི་ཆོས་སྐུ་ཁོ་རང་དེ་རིན་པོ་ཆེ་ནང་བཞིན་གྱི་རེད། རྩ་ཆེན་པོ། དེ་ག་ནང་བཞིན་གྱི་ཆོས་སྐུ་ལས་མ་རེད། ད་ལྟ་རྗེས་འཇུག་རིགས་ལས་ཐོབ་པའི་གི་ལོངས་སྤྱོད་རྫོགས་པའི་སྐུ་དེ། ལོངས་སྤྱོད་རྫོགས་པའི་སྐུ་ཆོས་ཅན། དེ་ནས་འཁོར་ལོ་སྒྱུར་བའི་རྒྱལ་པོ་དང་རྒྱ་ཟེར་འདུག་འདི། རྒྱ་ཟེར་གྱི་དེ་འཁོར་ལོ་སྒྱུར་བའི་རྒྱལ་པོ། མ་ཡི་མངལ་ནས་ཕྱི་རོལ་བཏོན་ཟིན་པའི་གི་འཁོར་ལོ་སྒྱུར་བའི་རྒྱལ་པོ་དང་དཔེ་མཚུངས་པ་ཡིན་ཏེ། རྐང་གཉིས་བདག་པོ་མཆོག་ཕྱིར་དང་ཟེར་འདུག་རྐང་གཉིས་རྣམས་ཀྱི་མཆོག་ཡིན་པའི་ཕྱིར་ཟེར། ལོངས་སྤྱོད་རྫོགས་པའི་སྐུ་དེ། འཁོར་ལོས་སྒྱུར་བའི་རྒྱལ་པོ་ནང་བཞིན་ཡིན་ཏེ། རྐང་གཉིས་རྣམས་ཀྱི་མཆོག་ཡིན་པའི་ཕྱིར། ད་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་མི་རྣམས་ཀྱི་མཆོག་ཏུ་གྱུར་པ། གཙོ་བོ་འདྲ་བོ་ཅིག་རེད། དེ་ག་ནང་བཞིན་ལོངས་སྤྱོད་རྫོགས་པའི་སྐུ་དེ་རྐང་གཉིས་རྣམས་ཀྱི་མཆོག་ཡིན་པའི་ཕྱིར་རེད། ད་སྲས་དེ་དེ་རེད། སྤྲུལ་པའི་སྐུ་ལ་བཞག་དགོས་ཀྱི་ཡོད་རེད། སྤྲུལ་པའི་སྐུ། རྒྱུན་གྱི་རིགས་ལ་བརྟེན་ནས་ཐོབ་པའི་སྤྲུལ་པའི་སྐུ་ཆོས་ཅན་ཟེར། དེ་གསེར་ལས་བཟོས་པའི་གི་སྒྲིབ་བྱ་གི་དཔེ་དགུ་གི་ཐ་མ་དེ་རེད། གསེར་གྱི་གཟུགས་ཀྱིས་བྱས་པའི་གི་རྟ་དང་གླང་པོ་ཆེ་ལ་སོགས་པ་དེ་འདྲ་ཅིག་ཡོད། གསེར་གྱི་གཟུགས་བརྙན་གྱི་མ་རེད། རྟ་གི་གཟུགས་བརྙན། རྟ་གི་གཟུགས་བརྙན། གླང་པོ་ཆེ་གི་གཟུགས་བརྙན། འོ་དེ་དང་ཆོས་མཚུངས་པ་ཡིན་ཏེ། སྤྲུལ་པའི་སྐུ་དེ། གསེར་ཟེར་གྱི་དེ་རེད། གསེར་ལས་བཟོས་པའི་གི་རྟ་ཡི་གི་གཟུགས་བརྙན། གསེར་ལས་བཟོས་པའི་གི་གླང་པོ་ཆེ་ཡི་གཟུགས་བརྙན། དེ་དང་ཆོས་མཚུངས་པ་ཡིན་ཏེ། རིན་ཆེན་གཟུགས་ཀྱི་རྣམ་པའི་ཕྱིར། རིན་ཆེན་གཟུགས་ཀྱི་རྣམ་པའི་ཕྱིར་ཟེར་ན། རིན་པོ་ཆེ་གི་ནང་བཞིན་གྱི་ལོངས་སྤྱོད་རྫོགས་པའི་སྐུ་ཡི་གི་གཟུགས་བརྙན་ཡིན་པའི་ཕྱིར་ཟེར། སྤྲུལ་པའི་སྐུ་དེ་ལོངས་སྤྱོད་རྫོགས་པའི་སྐུ་དངོས་མ་རེད་དེ། སྤྲུལ་པའི་སྐུ་དེ་ལོངས་སྤྱོད་རྫོགས་པའི་སྐུ་ལས་ཀྱི་སྤྲུལ་པ་ཅིག་གཟུགས་བརྙན་ཅིག་དཔེར་ན་ང་ཚོ་ལ་བྱས་ན་གཟུགས་བརྙན་ཕ་གི་མི་མེད་ན་གློག་བརྙན་གྱི་ནང་དུ་མི་ཁོ་རང་གི་གཟུགས་བརྙན་དེ་ཕ་གི་གློག་བརྙན་ནང་ཤར་ཡ་འདུག་བ། དེ་ག་ནང་བཞིན་ལོངས་སྤྱོད་རྫོགས་པའི་སྐུ་དེ་ང་ཚོ་གིས་མཐོང་གི་ཡོད་མ་རེད་དེ། དེའི་གཟུགས་བརྙན་དེ་སྤྲུལ་པའི་སྐུ་དེ་བསྟན་ནས་དེ་ནས་ང་ཚོས་ལས་དག་མི་དག་ཚང་མ་ལ་མཐོང་ཡ་ཡོད་རེད། དེ་ག་ནང་བཞིན་ད་འདི་གསེར་གྱི་དཔེ་དང་ག་འདྲ་ཆོས་མཚུངས་ཡོད་རེད་ཟེར་ན། གསེར་གྱི་རྟ་བཟོ་ཡ་དེ་རྟ་དངོས་མ་རེད་དེ། རྟ་གི་གཟུགས་བརྙན་དེ་རེད་བ། གསེར་དེ་གི་རྟ་གི་རྟ་འདྲ་བོ་བཟོ་ཡོད་ན། གསེར་གྱི་གླང་པོ་ཆེ་བཟོ་ཡོད་ན། གསེར་གྱི་གླང་པོ་ཆེ་དེ་གླང་པོ་ཆེ་དངོས་མ་རེད་དེ། གླང་པོ་ཆེ་གཟུགས་བརྙན་ཅིག་གླང་པོ་ཆེ་འདྲ་བོ་ཅིག་རྟ་བཟོ་ཡོད་ན་རྟ་དངོས་མ་རེད་དེ། རྟ་གི་འདྲ་བོ་ཅིག་གཟུགས་བརྙན་ཅིག་འོ་དེ་རེད། དེ་ཡིན་དུས་གང་ལྟར་སྒྲིབ་བྱ་གི་དཔེ་དགུ་པ། གསེར་གྱི་ཨ་ནི་སྲོག་ཆགས་ཀྱི་གཟུགས་བརྙན་བཟོ་བ་དེས་གང་མཚོན་གྱི་ཡོད་རེད་ཟེར་ན། སྤྲུལ་པའི་སྐུ། སྤྲུལ་པའི་སྐུ་དང་ཆོས་མཐུན་པ་མཚོན་གྱི་ཡོད་རེད། དེ་རེད། རིན་ཆེན་གཟུགས་ཀྱི་རྣམ་པའི་ཕྱིར། དེ་ནི་རིན་ཆེན། དེ་ནི་རིན་ཆེན་རྒྱལ་སྲིད་ཡིན་ཞེས་བྱ། འོ་དེ་རེད། ད་དེ་ནས་ད་གང་ལྟར་དེ་རིང་བསམ་བློ་བཏང་དགོས་པ་དེ། བྱང་ཆུབ་ཀྱི་དེ་ལ་ག་ཟེར་གི་རེད། བརྗོད་བྱ་འདྲ་བོ་སྡོམ་ཚིག་བརྒྱད་ཡོད་པ་གི་ནང་ནས་གསུམ་པ་དེ་རེད། འབྲས་བུ་ཟེར་གྱི་དེ། བྱང་ཆུབ་ཀྱི་འབྲས་བུ། ད་བྱང་ཆུབ་ཀྱི་འབྲས་བུ་གཅིག་པོ་བཤད་གི་རེད། ད་བྱང་ཆུབ་ཀྱི་འབྲས་བུ་དེ་ག་རེ་རེད་ཟེར་ན། བྱང་ཆུབ་ཀྱི་འབྲས་བུ་དེ་ཨ་ནི་ཉོན་མོངས་པ་བྲལ་བའི་གི་འབྲས་བུ། ཉོན་མོངས་པ་ཟེར་ན་ཉོན་སྒྲིབ་བྲལ་བའི་གི་འབྲས་བུ། ཤེས་བྱ་སྒྲིབ་པ་བྲལ་བའི་གི་འབྲས་བུ་ཟེར་ནས་འབྲས་བུ་གཉིས་དེ་བཤད་གི་རེད། དེ་མདོ་སྡེ་རྒྱས་བཤད་གཉིས་བྱས། ད་འབྲས་བུ་གཉིས་དེ་ག་རེ་རེད་ཟེར་ན། ཉོན་མོངས་པའི་བྲལ་བའི་གི་འབྲས་བུ་དེ་ད་ཉོན་མོངས་པ་84000་མང་པོ་ཡོད་རེད་དེ། འདོད་ཆགས་ཞེ་སྡང་གཏི་མུག་གསུམ་དང་བྲལ་བ་དེ་གསུམ་དུ་དཔེ་གསུམ་དུ་བྱས་ནས་བཤད། ཤེས་བྱ་སྒྲིབ་པའི་གི་བྲལ་བའི་གི་འབྲས་བུ་དེ་ག་རེ་རེད་ཟེར་ན། ཤེས་བྱ་སྒྲིབ་པའི་གི་བྲལ་བའི་གི་འབྲས་བུ་དེ་སྒྲིབ་བྱ་གི་དཔེ་དགུ་ཡིས་མཚོན་པའི་གི་དོན་དགུ་ལ་བཞག་ནས་བཤད། སྒྲིབ་བྱ་ཡི་དཔེ་དགུ་ཡིས་མཚོན་པའི་གི་དོན་དགུ་ལ་བཞག་ནས་བཤད་འོང་དུས། སྒྲིབ་བྱ་ཡི་དཔེ་དགུ་ཡིས་མཚོན་པའི་གི་དོན་དགུ་དེ་གི་སངས་རྒྱས་ཀྱི་ས་ལ་ཡོན་ཏན་དགུ་བཤད་དགོས་རེད། ཡོན་ཏན་གྱི་ཁྱད་ཆོས་མ་འདྲེས་པ་དགུ། སངས་རྒྱས་ཀྱི་བྱེད་ལས་ཀྱི་ཆ། སངས་རྒྱས་ཁོ་རང་གི་ག་ཟེར་གི་རེད་ཅིག་སངས་རྒྱས་ཁོ་རང་ཆོས་སྐུ་ཡིན་པའི་གི་ལྡོག་ཆ་ནས། ལོངས་སྐུ་ཡིན་པའི་གི་ལྡོག་ཆ། སྤྲུལ་སྐུ་ཡིན་པའི་གི་ལྡོག་ཆ། འོ་དེ་འདྲའི་གི་ཆ་ནས། བྱེད་ལས་ཀྱི་ཆ་ནས་ཤེས་བྱ་སྒྲིབ་པའི་གི་བྲལ་བའི་གི་བྲལ་འབྲས་དགུ། དེ་བྱེད་དུས་ད་ལྟ་གོང་དུ་བཤད་པ་ལྟར་སངས་རྒྱས་ཀྱི་ས་ལ་ཁ་སང་གོང་དུ་བཤད་པ་ནང་བཞིན་གྱི་ཡོན་ཏན་དེ་བཤད་དགོས་ན། ཆུ་བོ་གངྒཱ་གི་བྱེ་མའི་གི་ཡའི་གྲངས་ཀ་ལས་མང་བ་ཅིག་ཡོད་རེད། བཤད་ཐུབ་ཡ་ཡོད་མ་རེད། ཡིན་ན་ཡང་ད་དེ་ཚོ་ཚུར་རྡོག་རྡོག་བྱས་ནས་བསྡུས་བསྡུས་བྱས་ནས་བཤད་པ་ཡིན་ན། འབྲས་བུ་དེ་ཉོན་མོངས་པ་བྲལ་བའི་གི་འབྲས་བུ་དང་ཤེས་བྱ་སྒྲིབ་པའི་བྲལ་བའི་གི་འབྲས་བུ་གཉིས། ད་དེ་མདོ་སྡེ་རྒྱས་བཤད་གཉིས། དེ་དེའི་མཉམ་དུ་ག་ལ་དེའི་ཐོབ་བྱེད་ཀྱི་རྒྱུ་གང་རེད་ཟེར་ན། ཨ་ནི་ཉོན་མོངས་པ་བྲལ་བའི་གི་འབྲས་བུ་ཐོབ་བྱེད་ཀྱི་རྒྱུ་དེ་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་དང་། རྗེས་ཐོབ། དེ་ནས་ཤེས་བྱ་སྒྲིབ་པ་བྲལ་བའི་གི་འབྲས་བུ་དེ་རྗེས་ཐོབ་ཤེས་བྱེད་དེ་བསོད་ནམས་ཀྱི་ཚོགས་བསགས་པའི་གི་འབྲས་བུ་ལ་བརྟེན་ནས་ཐོབ་ཀྱི་རེད་ཟེར་ནས་བཤད་ཀྱི་འདུག་འོ་དེ་རེད། ལགས་སོ། ད་དེ་རེད། ཞེས།